གཏམ་རྒྱུད་ཡག་པོ་ཟིག་ཡིན། རྣམ་པ་ལྷན་རྒྱས་འདྲེ་སྒྲུང་རིང་མོ་ཟིག་ད་མནར་གདོང་མིག་གི་དུས་སུ་བཙོང་བ་དེ་འདྲ་ཟིག་ཡིན། དེ་ན་ང་ཚོ་གི་ད་འདྲེ་སྒྲུང་འདི་ཐོག་མ་ངོས་བཟུང་འདི་དེ་ལ། ཐོག་མར་མ་ཤེས་འདི་དེ་ལ་ད་ང་ཚོ་གི་འདྲེ་སྒྲུང་འདི་བཙོང་ས་གི་ཁོར་ཡུག་དེ་ཤེས་ཨ། དེ་ནས་ད་ང་ཚོ་བཀའ་གདམས་གླེགས་བམ་གི་ནང་དུ་ན་ཤར་རྡོ་རྗེ་གདན་གྱི་ཚོང་ཚོགས་ན་གནས་སྤུ་རྒྱལ་བོད་ཀྱི་རྩ་བ་ཡི་རི་མཐོན་པོ་གནམ་གྱི་ཀ་བ་ཡི། མཚོ་མ་མོ་གཡུ་ཡི་མེ་འདྲ་ཡི། ཟེར་ལེ་ར་གི། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡི་སྟོན་བཀྲ་བ་གསེར་གྱི་མེ་ཏོག་ཀྱེ་གངས་རི་མགོན་པོ་སྤྱན་རས་གཟིགས། ཞིང་དེ་ན་ཆོས་ཀྱི་བདུད་རྩི་གནས་དེ་ན་ཆོས་ཀྱི་བདུད་རྩི་ཡི། ར་ཁྱེད་རྫས་ཡོད་བ་དེ་ནང་བཞིན་དུ་ཏུན་ཧོང་ཡིག་རྙིང་གི་ནང་ལ་གནམ་གྱི་དབུས་ས་ཡི་དཀྱིལ་གླིང་གི་སྙིང་པོ་གངས་ཀྱི་ར་བ་ཆུ་བོ་གན་གྱི་མགོ་རི་མཐོ་ས་གཙང་ཡུལ་བཟང་གཉེན་འཛོམས་ཤིང་དཔའ་རུ་སྐྱེས་པ་རྟ་མགྱོགས་སུ་འཕེལ་བའི་གནས་ཟེར་ན་ད་བོད་ཡུལ་ཁ་བ་ཅན་གྱི་ལྗོངས་འདི་ཤིན་ཏུ་ནས་ཀྱང་ས་སྐྱིད་པོ་རང་བྱུང་གི་ཁོར་ཡུག་བཀོད་པ་ལེགས་པ་དེ་འདྲ་ཟིག་ཡིན་ཟེར་བ་ལ་རེད། ཁྱད་པར་དུ་ད་འབྲོག་སྡེ་གི་ས་ཆ་འདི་ཤིན་ཏུ་ནས་ཀྱང་ས་སྐྱིད་པོ་དེ་འདྲ་ཟིག་རེད་འདུག་ལ་རེད། དེ་ཕྱིར་ན་ད་ང་ཚོ་གི་ཐོག་མ་གི་དེ་ནས་ཕ་ཨ་མྱེས་འདི་སྐྱེས་པའི་གཏམ་རྒྱུད་འདི་ཤེས་འདི་དེ་ལ་ད་ཁོར་ཡུག་དེ་འདྲ་ཟིག་ནས་བྱུང་བ་རེད། ཤིན་ཏུ་ནས་ཀྱང་ས་ཆ་སྐྱིད་པོ་དེ་འདྲ་ཟིག་ནས་བྱུང་ཟིག་ད་དེ་ཡིན་ན་ངེད་ཚོ་གི་དེ་ནས་གཏམ་རྒྱུད་འདི་མགོ་བཟུང་འདི་དེ་ལ་ག་ནས་མགོ་བཟུང་དགོས་ལ་རེད་དེ་ཟེར་ན། ད་གནའ་སྔ་མོ་སྔ་མོ་སྟོད་ན་རྫ་རི་གངས་རི་དང་རྫ་རི་སྤང་རི་ལ་སོགས་པ་གི་དེ་ནས་ཡུལ་ལྗོངས་བཀོད་པ་ཕུན་སུམ་ཚོགས་པ་གི་དེ་འདྲ་གི་ས་ཆ་ཟེར་ན། ད་ནང་གི་སྐར་ཚོགས་ས་ལ་ཕབ་བཞག་པ་ལྟ་བུ་ད་དེ་འདྲ་གི་དེ་ནས་རྟ་ནོར་ལུག་གསུམ་གི་མར་དེ་ནས་རི་ལུང་ཐམས་ཅད་ཆགས་བསྡད་པ་དེ་ནས་ཚུར་དཀར་ནག་ཁྲ་གསུམ་གི་ད་གང་ལྟར་གཡང་ཟོ་གཡང་གི་ར་བ་སྒོ་བཞི་ལ་སོགས་པ་ཡོད་ས་དེ་ནས་འབྲོག་སྡེ་ཤིན་ཏུ་ནས་ཀྱང་རྒྱ་ཆེ་ས་ད་དུད་ཚང་རེ་རེ་ལ་ལུག་སྟོང་ཕྲག་ནས་སྟོང་ཕྲག་ད་གང་ལྟར་རྟ་ཟོག་ཟོག་ཡིན་ན་གོ་ད་500་600་1000་ཡར་མ་དེ་འདྲ་གི་ཡོད་བསྡད་ས་ད་དེ་འདྲ་གི་དེ་འདྲ་ཤིན་ཏུ་ནས་ཀྱང་ད་འབྲོག་སྡེ་གི་ས་ཆ་སྐྱིད་པོ་དེ་འདྲ་ཟེར་འོ། འོ་ད་དེ་ལ་ད་སྔན་ཆད་འདྲ་ཡིན་ན་དེ་ནས་ང་ཚོ་གི་ད་ད་རིང་གི་དེ་ངའི་གཏམ་རྒྱུད་བཤད་འདི་ས་གི་ད་གང་ལྟར་ད་གཏམ་རྒྱུད་འདི་འགོ་བཙུགས་ས་གི་འབྲོག་སྡེ་གི་ས་ཆ་འདི་ཤིན་ཏུ་ནས་ཀྱང་ས་ཆ་སྐྱིད་པོ་རྩྭ་ཆུ་འཛོམས་ས་ནང་དེ་ནས་ང་ཚོ་གི་ཚུར་དཀར་ནག་ཁྲ་གསུམ་གི་འཕེལ་ཁ་དར་ས་དེ་ལྟ་བུ་གི་འབྲོག་སྡེ་གི་ས་ཆ་ཡག་པོ་ཟིག་ཡིན་ཟེར། ཡིན་ཟེར་དུ་གོ་ཡིན་ནའང་ད་ལོ་གཅིག་ལ་ཅི་རེད་ཟེར་ཟེར་ན་ད་འཇིག་རྟེན་མི་རྟག་པ་ཡིན་པའི་དབང་གིས་ཤིན་ཏུ་ནས་ཀྱང་དགུན་གངས་གྲང་བོ་བབས་དེ་ནི་དབྱར་ཁ་འབུ་གྲང་བོ་ལངས་དེ་ནི་དེ་འདྲ་ཅིག་རེད་དུས་དེ་ལ་ད་ཡུལ་སྡེ་དེ་གི་དེ་ནི་རྩྭ་མ་རྩྭ་མེད་ལེ་རེད། དེ་ནི་ཡུལ་སྡེ་དེ་ལ་ད་རྩྭ་ས་གི་མ་རྩྭ་མི་འདང་བ་ལྟ་བུ་དེ་ཚོ་གི་ར་ད་སྐྱིད་ན་དེ་ནི་རྟ་ཟོག་སེམས་ཅན་གྲང་བོ་མང་ལེ་རེད། མང་དུས་དེ་ལ་ད་ལུང་པ་དེ་གི་ནང་གི་ད་དེ་ཡུལ་སྡེ་དེ་གི་ད་གང་ལྟར་དེ་ཚོ་རྟ་ཟོག་སེམས་ཅན་དེ་ཚོ་ཐམས་ཅད་གི་རྩྭ་ས་ལ་མ་འདུག་རྩྭ་ས་དེ་ཚོ་མ་འདུག་དེ་དེ་ཚོ་གི་ར་ཟོག་གི་རྩྭ་ཟ་རྒྱུ་གི་མ་འདུག་གི་དཀའ་ངལ་ཆེན་པོ་ཟིག་བྱུང་དེ་ནི་དེ་འདྲ་ཟིག་རེད། རེད་དེ་དེ་ལ་དེ་ནས་དེའི་སྐབས་སུ་ད་དེ་ཡུལ་དེ་ལ་བུ་ཆུང་བཟོ་ཟེར། ད་འདི་བུ་ཆུང་དེ་གི་ད་གང་ལྟར་ང་ཚོ་གི་བུ་ཆུང་ཟེར་ན་ད་གང་ལྟར་འདི་ན་ད་ང་ཚོ་བུ་ཟེར་ལ་ད་ལོ་20་བུ་ཆུང་ཚོ་གི་ར་ལོ་20་ཡར་མ་ཅན་བཟོ་ཟེར། དེ་གི་ད་ལོ་རྒྱུས་ཤེས་དགོས་ལ་ར་ད་ང་ཚོ་འདྲེ་སྒྲུང་དུ་མགོ་བཟུང་ས་བུ་ཆུང་དེ་གི་མགོ་བཟུང་ནས་འགྲོ་དགོས་ལ་ར་གོ། དེ་ཡིན་དེ་དེ་ལ་ད་བུ་ཆུང་བཟོ་ཟེར། དེ་ནས་དེ་བུ་ཆུང་དེ་ཆི་རེད་ཟེར་ན་ད་ཤིན་ཏུ་ནས་ཀྱང་མྱི་ལས་ལ་བརྩོན་པ་མྱི་ལས་ཀ་ཆེན་པོ་གྲངས་བཟོ་ཟེར། ད་གང་ལྟར་དེ་ནི་འབྲོག་སྡེ་ཟེར་ན་ཚུར་དཀར་ནག་ཁྲ་ས་ག་ས་ག་འདི་ནི་ཟོག་ལྟ་དགོས་ན་རྟ་ལྟ་དགོས་ན་ད་གང་ལྟར་སུ་བཙལ་གི་མི་རོ་ཟེར་མྱི་ལས་ཀ་ཆེན་པོ་དེ་འདྲ་གྲངས་བཟོ་ཟེར། འོ་དེ་དེ་ལ་དེ་ནས་ད་གང་ལྟར་དེ་འདི་ཕ་མ་གཉིས་ཀྱི་རྫས་དེ་ནི་ད་ཁྱོད་དེ་ནི་ལོ་ནང་ཚ་ཡིན་ན་ག་ར་ཟིག་རེད། དེ་དེ་དེ་ལ་ད་ཁྱོད་ཀྱི་ཆུང་མ་ཟིག་ལེན་གྱི་ན་དེ་རྫས་ཟེར། བཟོ་དེ་དེ་ལ་དེ་ནས་དེ་སྐབས་སུ་ད་ཁུར་གི་རྫས་དེ་ནི་ཕ་མ་ཁྱོད་གཉིས་ཀྱི་ད་ཁྱོད་རྫས་ན་ཁོ་དེ་ཡིན་ད་ཁོ་ཡིན་ན་ད་གང་ལྟར་དེ་འདི་བཟའ་ཚང་འདི་ཡིན་ཟེར་གྱི་ཁྱི་ཚེ་གི་མེད། ད་ཁྱོད་གཉིས་ཀྱི་ཁྱི་ཡིན་ན་ཁྱི་འདྲི་རྫས་ན་ད་གང་ལྟར་དེ་འདི་ཁྱོད་འདྲ་ཟིག་ཁ་ལ་བཞག་ན་དེ་འདྲ་ཟིག་ཡིན་དེ་རྫས་ཟེར། དེ་ནས་དེའི་སྐབས་སུ་དེའི་ཕ་མ་གཉིས་དེ་གི་ཡུལ་སྡེ་དེ་གི་ནང་དུ་ན་ད་ཚུ་པོ་ཟིག་ལ་དེ་ཡང་མེད་ཟིག་ད་གང་ལྟར་དེ་འདྲ་གི་བུ་མོ་ཤིན་ཏུ་ནས་ཀྱང་བུ་མོ་མཛེས་མ། ཨོ་ཡ། ད་གང་ལྟར་དེ་འདི་ཤ་ཚ་སྔོ་ལ་སྨུག་པ། ཤ་ཚ་སྔོན་པོ་རེད་ཚ་ཁྱོད་ཡོད་ལེ་རེད། ད་གང་ལྟར་དེ་འདི་ཁ་ལ་མ་ཁ་དེ་གི་ནི། ཨོ་ཡ། ཤ་ཚ་སྔོ་ལ་སྨུག་པོ་གི་དེ་འདྲ་གི་བུ་མོ་མཛེས་མ་གྲངས་བཟོ་ཟེར། དེའི་བུ་མོ་མཛེས་མ་དེ་ད་གང་ལྟར་དེ་འདི་ཚུ་པོ་རེད། ཁུ་ཚང་ཡིན་ན་ག་ཚུ་པོ་རེད། བུ་ཆུང་ཁུར་ཡིན་ན་ག་མྱི་ལས་ཀ་ཆེན་པོ། ད་ག་ས་ག་དེ་འདི་ད་སྔན་ཆད་ན་ཡིན་ན་གང་ལྟར་རྩ་བ་ལས་ཀ་ང་ཚོ་གི་ཚུ་ནས་ཡིན་ན་རི་དྭགས་བསད་ཀྱི་ཟེར་འདྲ་ད་འདྲ་མི་འདྲ་ཉིན་དེ་ལས་ཀ་ཡོད་ར། དེ་འདི་དེ་ལ་ག་ས་ག་ནི་དེ་འདི་ལས་ཀ་ཆེན་པོ་གྲངས་བཟོ་དེ་དེ་ལ་ད་ད་རིང་གི་དེ་འདི་ཚུ་པོ་ཚང་གི་བུ་མོ་དེ་ཕ་མ་གཉིས་ཀྱི་བློ་ལ་བབས་དེ་ནི་ད་ད་རིང་གི་དེ་འདི་འདི་ད་ད་ན་བུ་ཆུང་བཟོ་གི་དེ་གི་དེ་འདི་མནའ་མ་བརྩིས་དེ་ནི་ད་གང་ལྟར་དེ་འདི་ཚུ་པོ་ཚང་གི་བུ་མོ་མཛེས་མ་བཟོ་གི་དེ་བུ་ཆུང་དེ་ཚང་གི་ད་མནའ་མ་བཞག་དེ་ནི་དེ་འདྲའི་བརྩིས་དེ་ཟེར། དེ་ནས་ཁོ་གཉིས་ཀྱི་བཟའ་ཚང་བརྩིས་དེ་ནི་དེ་འདྲའི་བརྩིས་ཀྱི་འདུག་དེ་དེ་ལ་ད་སྐྱིད་ན་བཟའ་ཚང་དེ་འདི་བསྡད་དེ་ནི་ལོ་12་ཟིག་རེད་འདུག་ཟེར། ལོ་12་ཟིག་གི་ཚང་དེ་ནས་ད་ངས་གོང་དུ་བཤད་པ་ལྟར་དུ་ཡུལ་དེ་ལ་ད་དགུན་གངས་གྲང་བོ་བབས་དེ་ནི་དབྱར་ཁ་འབུ་གྲང་བོ་ཟིག་ལ་དེ་འདྲ་ཟིག་རེད་དེ་དེ་ལ་ད་དེ་ཡུལ་དེ་གི་དེ་ནི་རྩྭ་ས་གི་མ་འདུག་པ་དཀའ་ངལ་ཆེན་པོ་ཟིག་བྱུང་ཟེར། བྱུང་དུས་དེ་ལ་དེ་ནས་དེའི་སྐབས་སུ་ད་བུ་ཆུང་བཟོ་དེ་ལས་དེའི་བུ་ཆུང་དེ་ད་རྟ་ཟོག་སེམས་ཅན་ལྟ་དགོས་ན་ཁུར་གི་ཡང་ཅིག་འབྲོག་སྡེ་ཤིན་ཏུ་ནས་ཀྱང་ཡག་པོ་ལྟ་ཤེས་ཀྱི་དེ་འདྲ་མྱི་ཟིག་ཡིན་ལ་རེད། ད་ཁུར་གི་དེ་ནི་རྟ་ཟིག་ཁྱེར་དེ་ནི་ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་དགུང་དྲོ་ག་ས་ག་ལ་སྐྱེལ་སོང་སྐྱེལ་སོང་འགྲོ་དགོས་ལ་རྒྱུ་མཚན་ཆི་རེད་ཟེར་ན་ད་དེ་ཡུལ་དེ་ལ་དེ་ལོ་མ་དགུན་གངས་བབས་དབྱར་འབུ་ལངས་དེ་རེད་འདི་དེ་ལ་ད། སྐྱིད་ན་དེ་ནི་དུད་ཚང་རེ་རེ་ལ་ཟོག་ལུག་སྟོང་ཕྲག་མང་པོ་ཡོད་ལེ་རེད། དེ་ནི་རྩྭ་ཟ་གི་མ་འདུག་དེ་རེད་དེ་དེ་ལ་ད་ཁུར་དེ་ནི་ཡུལ་ག་ད་སྤོ་འགྲོ་ས་འདྲ་རྫོགས་གི་ར། ད་ད་ལོ་དེ་ནི་ད་དཔྱིད་ཀ་རེད། དཔྱིད་ཀ་གི་དུས་སུ་སོ་ག་རྫོགས་གི་རེད། སོ་ག་ནི་ན་ད་གང་ལྟར་ཟོག་དེ་ག་ཤེད་ས་ཆ་གཞན་པ་ཟེར་ལ་རྩྭ་ཆུ་འཛོམས་ས་ཟེར་ལ་ཆུ་དེ་ས་ཨང་གི་སྟེགས་དེ་ནི་ད་ཁུར་རྟ་ཁྱེར་དེ་ནི་ཉི་མ་ཉིན་ལམ་མང་པོ་བར་དུ་བཙལ་སོང་སྐྱེལ་སོང་སོང་སྐྱེལ་སོང་ཟེར། འགྲོ་དེ་དེ་ལ་ད་ཉིན་མཚན་རྫོགས་གི་ར་ལས་ད་ཁུར་ག་ལ་ཐང་སོང་ཟེར་ཟེར་ན། ད་ལུང་པ་ཟིག་ལ་ད་རྩྭ་ཞིག་འཛོམས་མི་འཛོམས་བཟོ་དགོས་ན་ད་མྱི་ལོ་མང་པོ་གི་རིང་དེ་ལ་ངོ་མ་དེ་མྱི་ལོ་100་གི་སྐྱ་ཅིག་གི་རིང་དེ་ལ་དེ་ཚོ་ཚོ་ད་མ་རྩ་རྩ་བ་ཉིད་ནས་སུ་འདུག་མྱོང་ས་ཨང་གི་སོང་དགོས་ཟེར་མ་རེད། རྩྭ་དེ་ཚོ་ཐམས་ཅད་རྟ་འགྲོ་འོང་དེ་དེ་ལ་རྟ་གི་ཕོ་བ་མགོ་དེ་ཚོ་ཐམས་ཅད་ལ་རྩྭ་ཐོབ་དགོས་ཟེར་རེད། དེ་མར་འབོག་ཁྲིད་དེ་རྩྭ་སྤྲང་བཅད་དེ་སོ་ད་དུད་འགྲོ་གི་དོན་དུ་ལུང་པ་ཟིག་གི་ནང་དེ་ལ་ཐང་སོང་ཟེར། ཐང་དེ་དེ་ལ་དེ་ནས་དེ་བུ་ཆུང་དེ་གི་གཡག་རྟ་གཡས་རྟ་འགའ་ཚེ་བཟང་ཁོར་དུད་འགྲོ་གི་ས་ཡག་པོ་བཟོ་གི་ར། ད་འགྲོ་དེ་ནི་རྩ་བ་ཉིད་ནས་བདེ་མ་གི་བཙོང་མི་མེད་ལང་ཐོང་ས་ཐོང་རེད་གི། འོ་ད་རྩྭ་ས་བཟོ་དགོས་ན་གང་ལྟར་དེ་འདི་རྟ་ཡར་རྒྱག་འགྲོ་དེ་དེ་ལ་རྟ་གི་ཕོ་བ་མགོ་ལ་རྒྱབ་དགོས་སུ་དུད་འགྲོ་གི་རྩྭ་སྤྲང་འོང་ས། ད་ལོ་100་གི་སྐྱ་ཅིག་གི་རིང་དེ་ལ་མྱི་མི་དགོས་ད་རྩྭ་ཟིག་གི་ཁྱི་འདི་ནས་འགྲོ་མྱོང་ས་ཨང་གི་སོང་དགོས་སུ་རྩྭ་ཆུ་འཛོམས་དེ་ས། འོ་ད་རྩྭ་དགོས་ན་རྩྭ་ཆུ་དགོས་ན་ཆུ་ག་ས་ག་ན་ཕུན་སུམ་ཚོགས་སུ་ཟིག་གི། ད་དུད་འགྲོ་གི་དོན་དུ་ས་ཆ་བཟོ་ཟེར། དེ་དེ་ལ་འོ་ཁར་དུད་འགྲོ་གི་ས་སྐྱིད་པོ་ས་ཡག་པོ། ད་ཁོང་རང་གི་ས་ཆ་འདྲ་ཡིན་ན་གངས་བར་དོ་ལེ་རེད། དེ་ནས་གཡག་གི་འབུ་ལ་འབུ་དེ་ནས་རྒྱག་དེ་ནས་འབུ་ནག་དེ་ཚོ་ཐམས་ཅད་གི་རྩྭ་ས་དེ་རེད་ཚོ་ལེ་རེད། ད་ཁོང་རང་གི་དེ་ནས་རྩྭ་ས་གི་མི་འདུག་དཀའ་ངལ་འཕྲད་དེ་རེད། དེ་དེ་ལ་ད་སྐྱིད་ན་སྡེ་བ་འདི་གི་ནང་དུ་ཁུར་ཟོག་མང་ཤོས་ཡིན་ཟེར། དེ་འདི་དེ་ལ་ཁོ་གི་ཟོག་དེ་ཚོ་ཐམས་ཅད་ད་ས་ཆ་འདི་ལ་དེ་འགྲོ་རྒྱུ་ན་ད་སྡེ་བ་ལ་ཀྱི་ཟོག་གི་དཀའ་ངལ་འཕྲད་ས་མང་གི། ཟོག་གི་རྩྭ་ས་དཀའ་ངལ་འཕྲད་ས་མང་གི། ད་ད་ལོ་100%ཟེར་ཁོང་བཟའ་ཚང་གཉིས་ཀྱི་ཟོག་དེ་འདི་ལ་དེ་དགོས་གི་བསམ་དེ་ན་ད་ཁུར་དེ་ནི་བསམ་བློ་དེ་ཁུར། ད་ནི་དེ་སྐབས་སུ་ཁུར་ད་ཡ་ད་རེད་གི། ད་གོང་དུ་དེ་ནི་མར་རྒྱག་འགྲོ་ཁྱོད་ནང་ཁུར་གི་དེ་ནི་བཟའ་ཚང་དེ་ལ་རྩེ་རྫོགས་དགོས་གི་བསམ་དེ་ནི་མར་རྒྱག་འོང་ཟེར། མར་རྒྱག་འོང་འདི་དེ་ལ། ད་ཁུར་མི་ན་མ་ཐང་ཚོགས་དེ་དེ་ནི་ཁུར་གི་རྒན་མོ་དེ་ལ་ད་ད་ཟིག་ཁུར་མཛེས་མ་ཟིག་མནའ་མ་ལོང་ཡོད་དེ་ལོ་12ཟིག་གི་རིང་དེ་ལ་ཁུ་གཉིས་ཨ་ཉུང་འདྲ་རྩིས་པ་འདྲ་ཁྱེད་ཚ་ཁྱེད་མེད་ཟེར། དེ་ནས་ཁུར་གི་རྫས་དེ་ནི་ད་ཡག་པོ་རེད་དེ། དེ་ནི་ཁོ་ད་རིང་ད་ང་ཚོ་གི་རྩྭ་ས་འཛོམས་ས་དེ་འདི་ཡུལ་སྡེ་ཕུན་སུམ་ཚོགས་པ་ས་ཨང་གི་དེ་ཁོ་ཀྱི་སོང་ཡང་། ད་འདི་ནས་ཕར་འགྲོ་དུས་དེ་ལ་ཉི་མ་ཉིན་ལངས་ཟིག་གི་ལམ་ཁ་འགྲོ་ས་དུད་འགྲོ་གི་ས་ཆ་ཟིག་ནས་ཁོའི་ལུང་པ་ཟིག་རྙེད་དེ། ད་ལུང་པ་དེ་གི་ནང་དུ་ན་ད་ཅིག་རྩྭ་ཆུ་འཛོམས་མི་འཛོམས་ཟིག་ངོ་མ་ཅིག་འགྲོ་བདེ་ཟིག་འདུག་དགོས་ནི་བཟང་སྟེ་རྩྭ་ཟིག་ཡང་ན་གི་མྱི་ལོ་100གི་སྐྱ་ཅིག་ཟིག་གི་རིང་དུ་ན་ད་རྩ་བ་ཉིད་དེ་ནི་འགྲོ་བདེ་གི་མྱི་ཟིག་འདུག་མྱོང་ས་མང་གི། ད་གང་ལྟར་མྱི་ཟིག་གི་མི་དགོས་ད་གཟུགས་སེམས་ཅན་ཟིག་ད་ག་ལ་འགྲོ་དགོས། ཐ་རྒྱ་གི་དེ་འདི་རྩྭ་ཟིག་འབུ་སོང་ཟིག་གི་འགྲོ་མྱོང་ས་མང་གི་སོང་འདུག་རྩྭ་དེ་ཚོ་ཐམས་ཅད་ཡུལ་སྡེ་ཡོངས་སུ་རྫོགས་པ་མར་རྟ་གི་ད་ང་ཚོ་གི་འདི་ཕོ་བ་མགོ་ལ་རྒྱབ་དགོས་སུ་དུད་འགྲོ་གི་རྩྭ་སྤྲང་བཅད་དེ་ཟ། ད་དེ་འདི་ཆུ་དགོས་ནི་ཆུ་རྩྭ་དགོས་ནི་རྩྭ་དུད་འགྲོ་འཛོམས་སོང་ས་གི་ད་དེ་ལུང་པ་སྐྱིད་པོ་ས་ཆ་ཡག་པོ་དྲང་བ་ཟིག་ག་ད་ངའི་བཟའ་ཚང་གཉིས་དེ་འདྲ་དེ་ལ་རྒྱག་དགོས་གི་དེ་ཟེར། བཟོ་དུས་དེ་ལ་དེ་ནས་དེའི་སྐབས་སུ་ཨ་ཡེ་དེ་གི་རྫས་དེ་ནི་ཨ་ཡེ་ཁུར་དུད་འགྲོ་གི་ད་ས་ཆ་དུད་འགྲོ་བཟོ་ལུང་པ་དུད་འགྲོ་བཟོ་ན་ཁྱོད་འགྲོ་ཨེ་ཕོད་ན། ད་སྐྱིད་ན་སྔན་ཆད་འདྲ་ཡིན་ན་ད་སྐྱིད་ན་དེ་ཁྱེད་ཚོ་གི་རོགས་དེ་ན་མནའ་མི་བཟོ་རྒྱུ་དེ་འདྲེ་སྤྲང་སྤྲང་རྒྱུ་དེ་འདྲ་ཟིག་ཡིན་ནི་རེད། ད་སྐྱིད་ན་དེ་ནི་སྐལ་བཟང་དུས་བཟང་ཡོད་ཡོད་ཤིན་ཏུ་ནས་ཀྱང་བཟང་བཟོ་གི་ར། དུས་བཟང་པོའི་སྐབས་སུ་བསྐལ་པ་ཡ་ཐོག་གནས་སྐབས་ན་ད་གང་ལྟར་ལྷ་འདྲེ་མི་མ་ཡིན་བཟོ་རྒྱུ་དེ་དར་བཟོ་དེ་འདྲ་ཤེས་སོ་བ་ལེ་རེད། ད་མདོ་དེར་ག་ཚོད་གང་ལྟར་དེ་འདྲ་ལྷ་འདྲེ་མི་མ་ཡིན་བཟོ་རྒྱུ་དེ་རྙེད་གི་ཁྱེད་ར་རྒྱུ་མེད་ལེ་རེད། ཡིན་ནའང་ད་ང་ཚོ་གི་དེ་ནི་ནང་ཆོས་ཀྱི་གཞུང་ལུགས་ངོས་ནས་བཤད་ཡོང་ན་ཁྱེད་རེད་ཟེར་ན་གནའ་སྔ་མོ་འདྲ་ཡིན་ན་དེ་ནི་ལྷ་འདྲེ་དེ་མྱི་ཁོག་པ་ནང་འཛུལ་མ་ཐུབ་རེད། ལྷ་འདྲེ་དེ་ཚུར་ནས་འགྲོ་འདུག་སོ་ལེ་རེད། ད་མདོ་དེར་ག་ཚོད་ལྷ་འདྲེ་ར་རྒྱུ་མེད་ལེ་རེད། གང་ལ་རྒྱག་སོང་རེད་ཟེར་ན་མྱི་ཁོག་པ་ནང་འཛུལ་ས་ལེ་རེད་དེ་ཚོ་ལེ་རེད། ཟེར་འདི་ལ། དེ་ཡིན་དུས་དེ་ལ་ད་གང་ལྟར་དེ་འདི་ཨ་ཡེ་དེ་གི་རྫས་དེ་ནི། ད་ཚང་མི་མེད་ལང་ཐོག་ས་སྟོང་དུད་འགྲོ་ཟེར་ཁྱོད་འགྲོ་ཨེ་ཕོད་ན་ན་ཡ། ཁྱོད་འགྲོ་ཨེ་ཕོད་ན་ད་གང་ལྟར་དོན་དུ་དུད་འགྲོ་ལ་སྐྱེ་ཟིག་ཟེར་འདྲ་ད་ཏང་ཟིག་དང་འགྲིག་གི་འགྱུར་པ། མིན་ན་དེ་འདྲ་དགྲ་རྒྱག་ཆང་གི་གི་འགྱུར་པ། ཡང་མིན་ན་ཁྱེད་ད་ལྷ་འདྲེ་མི་མ་ཡིན་གི་གནོད་པ་འདྲ་མི་འདྲ་ཁྱོད་ཨེ་ཡོད་ན་ཁྱོད་འགྲོ་ཨེ་ཕོད་ན་དེ་ཟེར་ཟེར། ད་སྐྲག་གི་མ་རེད། ཕ་བཟང་ཉན་གི་དུད་འགྲོ་ཁྱོད་སྐྲག་དགོས་རེད། ཁོ་དེ་འདི་དེ་སྔ་ད་མྱི་ཚེ་ཨ་ལོང་འདྲ་འདི་གི་རིང་ད་ལ་ས་ཆ་དེ་མེད་པ་སོང་ཉི་མ་ཤར་ལ་དགོང་དྲོ་ག་ས་ག་ལ་དེ་མ་སོང་སེམས་ལ་དེ་ད་མ་བསྡད་སེམས་ལ་བསམ་པ་ཁྱི་མེད་དུ་འདྲེ་ངོ་མས་བཟོ་རྒྱུ་ཐུབ་ཟིག་ཏུ་བསམ་པ་ཟིག་དེ་མིན་ན་དགྲ་རྒྱག་ཆང་གི་བཟོ་རྒྱུ་དེ་དེ་འདི་ཕ་དེ་ཚེ་དེ་ཚེ་འདི་ཁུག་དེ་ད་ལས་ལ་ཁྱུག་མ་ཉེ་ར་ཟིག་སྐྱེ་ཉིད་ཟིག་དེ་ན་ད་གང་ལྟར་དེ་འདི་དེ་འགྲོ་ཟིག་དེ་ན་ད་ངེད་གཉིས་ཕ་མ་གཉིས་ལ་ཙེ་དྲི་དེ་ཟིག་ད་ནི་རེད་ཟིག་ད་ཨ་ཡེ་དེ་གི་ཕ་མ་གཉིས་ཀྱི་ཚུལ་དྲིས། ཁུར་གི་ཕ་མ་གཉིས་ལ་ཚུལ་ཙེ་དྲིས་ཟིག་འོ་ད་ཁྱོད་བཟའ་ཚང་གཉིས་དུད་འགྲོ་ས་ཆ་ཟིག་ལ་འགྲོ་རྒྱུ་འོ་ན་ནི་ད་ཡག་ཟིག་དུད་འགྲོ་གི་འགྲོ་ས་ཡག་པོ་བཟོ་ཟིག་ས་ཆ་དུད་འགྲོ་བཟོ་འོ་ན་བཟོ་གི་རེད་ལེ། འགྲོ་ས་བཟོ་ཟིག་དེ་ཟིག་ཟིག་ད་ཨ་ཡེ་དེ་གི་ཕ་མ་ཚོ་གི་དེ་ཟིག་དེ་ནས་བུ་ཆུང་དེ་ཁུར་གི་ཕ་མ་ཚོ་གི་ཕ་རྒན་དེ་གི་ཆི་ཟིག་ཟིག་ཟེར་ན། ཨ་རོ་ཁོའི་གོ་ཚད་ལྟ་ན་བཟོ་གི་རེད། ཁོའི་གོ་ཚད་ལྟ་ན། ད་དེ་ཨ་ཡིན་མི་ཤེས་ད། ད་དེ་འདི་ནས་ཕར་འགྲོ་དུས་དེ་ལ་ཉི་མ་ཉིན་ལ་འགྲོ་ས་ད་ས་ག་ཅིག་ག་ཅིག་དེ་ནི་གཉན་ཟིག་དེ་ནི་ས་ཆ་ལུང་པ་དུད་འགྲོ་ཟེར་ལ། འོ་ཡ། ད་ལྷ་འདྲེ་གདུག་པ་ཅིག་སྤྲང་བོ་གནས་ས་གི་དེ་ནི། འགྲོ་བ་སྲོག་ཆགས་ཁེར་མ་སོང་འགྲོ་མི་ཕོད་སང་གི་ས་ཆ་བཟོ་གི་རེད་ལེ། འོ་ད་ལྟ་ན་དེ་འདྲ་རྟ་སོང་ན་རྟ་ཤི་འགྲོ་ས། མྱི་སོང་ན་མྱི་ཤི་འགྲོ་ས། ད་དུད་འགྲོ་གི་དེ་འདྲ་དགྲ་ཤ་སོང་ས་གི་ས་ཆ། འོ་ཡ། ད་ཤིན་ཏུ་ནས་ཀྱང་ས་ཆ་མ་རུངས་པ་སྤྲང་བོ། ལྷ་འདྲེ་བཙན་ཐེ་རོང་མ་མོ་འབྱུང་པོ་ལ་སོགས་པ་ད་དུད་འགྲོ་གི་དེ་འདྲ་གནས་ས། ཨ་ཡ་ས་མི་གཙང་སེང་བཟོ་གི་རེད། ས་དུད་འགྲོ་ད་ཁྱེད་ཚོ་ར་ས་རྒོད་དུ་ཤི་བ་ཚོ་བེག་དེ་ཚོ་སྤྲོ་བ་ལེ་ར་ས་རྒད་པོ་སྤྲང་བོ་རེད་དེ་ས་དགྲ་ཤ་སོང་ས་གི་ས་ཆ། འོ་ལ་ལ་དེ་ན་ལྷ་འདྲེ་མི་མ་ཡིན་གནས་དེ་ས་དུད་འགྲོ་གི་ས་ཆ་ལ་མ་རྩ་རྩ་བ་ཉིད་དུ་ནི་མྱི་འགྲོ་མི་ཕོད་ས་དུད་འགྲོ་གི་ས་ཆ་བཟོ་ར་བ། དེ་ཡིན་ཁྱེད་ཤི་སྐོར་དེ་དེ། འོ་ད་དུད་འགྲོ་ཟེར་དེ་དེ་འདྲ་ཡིན་པས་ཟེར་གྱི་མ་རེད། ད་དུད་འགྲོ་ཟེར་ཡོང་ན་གོ་དེ་འདྲ་སྐྲག་དགོས་ཀྱི་མ་རེད། ད་ཁོ་མི་སྐྲག་ཟེར་དེ་ནི་ད་དེ་ཟེར་ཟེར་ཨ་ཡེ་དེ་གི་ད་གོང་དུ་དེ་འདྲ་སྐྲག་སྐྲག་ཨ་ཡེ་དེ་མྱང་ཚ་སྐྲག་ཟེར་དེ་ཡིན་ནའང་ད་ཁུར་གི་དེ་འདྲ་འགྲོ་གི་རེད། ད་ཁྱེད་མི་སྐྲག་རྒྱུ་མ་དེ་ཚོ་འདི་ལ་རེད། ད་གོང་དུ་དེ་འདྲ་རྒད་པོ་ཁུར་གི་ཁ་ལ་ཉན་དེ་ནི་ཁུ་གཉིས་དེ་འདྲ་ཟོག་སྟོང་ཕྲག་ཙམ་ཙམ་ཡར་མ་ཟེར་ལུག་400 500དེ་འདྲ་ཡར་མ་རྟ་འདྲ་ཆེན་ཁ་དེ་རྒྱུ་ཟེར་དུ་སོ་ཐང་ཅིག་ཡོངས་སུ་ རྫོགས་པ་དེ་ད་ཡིད་དེ་ནི་ཉི་མ་ཉིན་ལངས་ད་ཀྱེ་ཡ་མ་དེ་ད་སོ་དེ་ཡ་འགྲོ་དགོས་དེ་ཉི་མ་ཉིན་སོང་ཟེར་འགྲོ་དགོས་རྒྱུ་རེད། ཀྱེ་སོང་དེ་དེ་ལ་ད་སོང་སོང་གི་ཐ་མ་ལ་ད་དེའི་ད་རེས་ཀྱི་དེ་ད་ལུང་པ་དེ་གི་ནང་དུ་ལ་ཐང་ཟེར། ཨ་ཡ། ད་ལུང་པ་དེ་གི་ནང་དུ་ལ་ཐང་འདི་དེ་ལ་གོང་དུ་བཤད་པ་ལྟར་དུ་ད་འཇིག་རྟེན་སྟེང་དུ་ལོ་བརྒྱད་ཀྱི་སྐྱ་ཆེ་ཡར་མ་གི་རིང་དུ་ལ་མྱི་ཟིག་མི་དགོས་དེ་ནི་འགྲོ་བ་སྲོག་ཆགས་སུ་འགྲོ་མ་མྱོང་ཟེར་མ་རེད། ལུང་པ་སྟེང་གི་རྩྭ་གི་མ་ལྟ་འདི་ཀྱི་མེད་ཟེར། ད་སྲོག་ཆགས་ངན་ཁྱོད་ངན་དུ་སུ་ཐང་ཆེ་རྩྭ་ཤེར་རྒྱུ་འདི་རྩ་བ་ཉིད་ནས་མར་སེང་གི་ད་དུད་འགྲོ་གི་དེ་འདི་འབུག་གྲོང་ཁྲིད་དེ་ཟེར་མར་དེ་འདི་རྩྭ་གྲོང་སྐྱེས་དེ་ཟེར་ད་དུད་འགྲོ་གི་དེ་འདི་ས་དང་ལུང་དུ་དུད་འགྲོ་གྲོང་བཟོ་ཟེར། འོ་ད་དེ་ལ་ད་ནི་དེ་ཁའི་བཟའ་ཚང་གཉིས་དེ་ད་སྦ་དེ་ད་ཡ་སི་ཀི་དེ་ནི་སྐྱིད་དང་ལ་ཕ་ཡ་ད་མ་ད་སྐྱེ་དེ་ཙེ་ཟེར། ཙེ་དེ་དེ་ལ་ད་དེ་སྦ་གི་དེ་ནི་སྦ་དེ་ནང་དེ་ལ་ཕ་འོ་འདི་དེ་ལ་ཕར་ཤ་ཚུགས་ངོ་ལ་ད་དེ་བྲག་མ་བུ་ཟེར་ལ་ད་འགྱེད་དེ་ད་མདང་ནང་ཙོག་ཡོད་མ་རེད། རྩེ་མོ་དེ་ཚོ་ཐང་ཆེ་མ་ཤར་ཤར་འདྲ་རེད་དེ་བྲག་མ་བུ་ཟེར། ད་ད་རིང་གི་ཁི་གཉིས་མདང་འདི་ས་གི་སྒོ་གི་ཐད་ཀ་དེ་ཕ་གི་དེ་ནི་ཤ་ཚུགས་གི་རི་ངོས་དེ་ན་འོ་ད་བྲག་མ་བུ་དང་འདྲ་གྲོང་བཟོ་ཟེར། འོ་དེ་དེ་ལ་དེ་ནས་དེ་རྒད་པོ་དེ་གི་རྫས་དེ་ནི་ཡ་ད་ངན་ཆེན་འདྲ་ཡིན་ན་སུན་དུ་སེ་འདྲ་ད་གང་ལྟར་དོན་དུ་དེ་འདྲ་འདྲ་མི་འདྲ་ཁྱོད་རོ་ད་གང་ལྟར་དོན་དུ་འདྲ་ཁུ་དོ་ཀྱི་རེད། རྒད་པོ་གི་རྫས་དེ་ནི་ད་འདི་གང་ལྟར་ས་ཆ་འདི་དེ་མིན་གྱི་འཇལ་སུ་རུང་བ་རེད་ཟེར་ན་ཁོ་གི་བདེན་མི་བཟོ་དུ་བདེན་མི་བཟོ་ཟེར་ན་ཁོ་གི་མི་སྐྲག་དུ་གང་ལྟར་དོན་དུ་བདེན་ཟེར་ད་ལྷ་འདྲེ་མི་མ་ཡིན་བདེན་ཟེར་ན་རེད། ཁྱོད་མི་སྐྲག་དུ་ཡིན་ནའང་ད་བྲག་ཁང་གི་ངུ་ཚོང་གི་ད་ལྟ་སྒོ་ཕ་གི་གི་ཐད་དུ་ན་བྲག་མ་བུ་བཟོ་གི་འདི་ཁྱེད་ཚོ་གི་རིགས་དོན་དུ་སྐྲག་དགོས་ས་ཟིག་རེད། འདི་ཁྱེད་དོགས་ཟབ་བརྩི་དགོས་ཀྱི་རེད་ཟེར་དེ་ནི་ད་རྒད་པོ་དེ་གི་དེ་ཙང་ཟིག་བརྩིས། རྫོགས་དེ་དེ་ལ་དེ་ནི་ད་གང་ལྟར་དོན་དུ་དེ་ལ་དེ་ཟེར་ཨ་ཡེ་དེ་གི་སྐྲག་སྣང་འདྲ་རེད་ཟེར། ད་འདི་ལ་མདའ་ཕེ་སོ་ཁྱི་ཤི་འདི་ས་ཆ་འདི་མདའ་ཕེ་ས་ཨེ་ཁྱི་ཤི་ད་འདི་ལྷ་འདྲེ་མི་མ་ཡིན་ཁྱོད་རང་གནས་ས་གི་དེ་ནི་ས་ཆ་ཁྱེད་ཚོ་གི་རིགས་དོན་དུ་ས་མི་ཚང་ས་ཁྱོད་རང་ཨེ་ཁྱི་ཤི་ཟེར་ཟེར། ད་རྒད་པོ་དེ་གི་དོན་དུ་སྐྲག་གི་མ་ངེད་གཉིས་ད་ད་ལོ་དེ་ནི་སྐྱིད་ཀ་གི་རིང་དེ་ལ་འདི་ལ་ཀྱེ་མདའ་ཐོག་ནས་བཟུང་སྟེ་ད་ཡུལ་སྡེ་ལ་ཡང་ཕན་ཐོགས་གི་ངེད་གཉིས་ལ་ཡང་ཕན་ཐོགས་གི། ད་ཡུལ་སྡེ་འདི་གི་ནང་དུ་ན་ངེད་གཉིས་འོ་ད་བཟོ་སེམས་ཀྱི་མང་ཟིག་མང་གི་མེད་དེ་དེ་ལ་ད་ཀྱེ་ད་ཙི་ནི་རྩྭ་ས་གི་མ་རྩ་མི་འདོར་རེད། ཏིག་ཏན་ཏན་ངེད་གཉིས་ད་བཟོ་སེམས་ཀྱི་འདི་འདི་ལ་འོ་དེ་ཚོ་དེ་ལུང་པ་ཐང་ཀྱི་རྩྭ་ཞིག་མེད་དེ་རིང་འགྲོ་ས་གི། ད་ངེད་གཉིས་དེ་འདི་ལུང་པ་ལ་ཡང་ཕན་ཐོགས་གི་ངེད་གཉིས་ལ་ཡང་ཕན་ཐོགས་གི། ད་ད་ལོ་ངེད་གཉིས་འདི་ལ་འདུག་དགོས་གི་དེ་ཟེར། ད་ནི་ཨ་ཡེ་དེ་གི་ཁྱེད་ཚོ་སྐྱོ་བོ་མི་འོ་ལེ་མ་རེད། ད་ཁི་གཉིས་ད་ལ་དེ་ཟེར། འདི་དེ་དེ་ལ་དེ་ནས་ཉི་མ་སྐྱེལ་དེ་ཟེར། ད་ཁི་གཉིས་ཉི་མ་སྐྱེལ་འདའ་འདི་དེ་ལ་འགྱངས་ཤི་རེད། འོ་ཟེར་ད་ས་དང་ལུང་དང་གཙང་མི་མི་ལུང་དང་ས་དང་རེད། དེ་འདི་དེ་ལ་ད་གང་ལྟར་དེ་འདི་རྐྱེན་ཟེར་སྟག་གཟིག་དང་འདྲེ་གི་འགྱེད་པ་མེད་ཟེར། དགྲ་རྒྱག་ཆང་ཁུ་གི་འགྱེད་པ་མེད་ཟེར། ལྷ་འདྲེ་མི་མ་ཡིན་གི་གནོད་པ་མེད་ཟེར། ད་གནོད་པ་གང་ཡང་མེད་པར་རྫོགས་གི་ར། བདེ་འཇགས་གི་ངང་ནས་ཉི་མ་སྐྱེལ་དེ་ཟེར། དེ་ནས་རྒད་པོ་དེ་གི་རྫས་དེ་ནི་ཡ་ད་འདིར། ད་ངས་ཚོང་གི་ཨ་ཕ་གི་རྩེ་རྫས་ལེ་རེད། ད་གང་ལྟར་ལྷ་འདྲེ་མི་མ་ཡིན་གནས་ས་གི་དུད་འགྲོ་གི་ས་ཆ་བཟོ་དེ་ཡིན་ཁྱེད་ཀྱི་རྫས་ལེ་རེད། དེ་མི་ནི་ཁོག་གི་ལེ་རེད། ད་གང་ལྟར་དུད་འགྲོ་ཟིག་ཡིན་ན་ད་མདོ་དགོན་ནང་ཚེ་རྒྱ་བོ་འགྱུར་རེད། བྲན་འགྲོ་རྒྱུ་རེད། ཟ་འགྲོ་རྒྱུ་རེད། ཁྱེད་ཚེ་རྒྱ་ར་གི་མང་གི་ད་བཟོ་སེམས་ཀྱི་ཐང་ཅིག་གི་བདེ་མོ་རེད། སྐྱིད་པོ་རེད། ཨ་ཡ་ད་མཐའ་དག་གི་དེ་ནི་ང་ཚོ་གི་འདི་རང་ཅིག་བ་ཟི་རྒྱ་ལི་གོ་ལི་ཅང་ཁི་སི་ངི་ལེ་ཟེར་གི་གོ་གི་མང་གི། ས་ཆ་འདི་100%ས་གཙང་མ་ཡིན་100%རེད། དེ་བྱས་ན་ད་སྐྲག་དགོས་སི་མང་གི་རྫས་དེ་ནི་དེ་རྫས་ཟེར། ད་ནི་ད་དང་པོ་གཉིས་པ་ཨ་ཡེ་དེ་གི་ཁྱི་སྐྲག་སྣང་འདྲ་རེད་དེ་ཟེར། དེ་ཚེ་གཉིས་པ་གི་ད་གང་ལྟར་དེ་ནི་མི་རིགས་ཀྱི་ཁྱི་ཡ་ད་མི་ལས་ས་གི་ཁྱི་མང་གི་སོང་དེ་ནི་ད་བདེ་འཇགས་ཇེ་ཆེ་འདྲ་རེད་སོང་། ཡང་དེ་ཚེ་གཉིས་པ་དེ་ཟེར་ད་གོ་གི་མེད་ཟེར་ར་གི་མེད་ཟེར་འགྱངས་ཤི་རེད། འོ་ཟེར་ད་ཁི་གཉིས་ཀར་གཙང་མ་མི་ལང་ཐོག་ས་ཐོང་རེད། ཁི་གཉིས་ཀར་བདེ་དོ་ལེ་རེད། དེ་འདི་དེ་ལ་ད་རྩ་བོ་ལེ་ཁྱོ་བོ་ལེ་ད་བཟོ་སེམས་ཀྱི་དུས་སུ་ཐང་ཅིག་གི་ཡར་འགྲོ་འགྲོ་ས་མར་འགྲོ་འགྲོ་ས་ཁྱི་ཚ་རྒྱ་བོ་ལེ་མར་ད་ད་ན་དེར་ད་རྩ་ཆེ་མར་འཛང་མ་འཛང་དེ་ཚོ་ངོ་མ་སོ་ཁྱ་ངེ་ཁྱ་ངེ་རྩ་གི་སེ་ལ་མ་མེད་འགྲོ་གི་དུད་འགྲོ་གི་རྩ་ཆེ་གྲོང་འཛང་དོ་ལེ་རེད། ད་ད་བཟོ་སེམས་ཀྱི་དུས་སུ་ཐང་ཅིག་གི་ཤི་རེ་ཅིག་ལྟ་དགོས་སུ་མ་ཟེར་ད་ན་རྒྱབ་ཟེར། དེ་ནས་དེ་སྐབས་སུ་ད་ཉི་མ་གཅིག་གཉིས་བསྡད་ཟེར། ད་གང་ལྟར་དོན་དུ་སྐྲག་དགོས་ས་མེད་ཟེར། འཇིགས་དགོས་ས་མེད་ཟེར། གོ་རྒྱུ་མེད་ཟེར། ར་རྒྱུ་མེད་ཟེར། ཁྱད་ཚད་ཀྱི་མེད་འགྱངས་ཤི་རེད་འོ་ཟེར། དེ་ནས་དེ་སྐབས་སུ་རྒད་པོ་དེ་གི་སང་ལ་སོང་ད་ཡ་ད། ད་རེད་མང་གི་དེ་རེད་མང་གི། ད་རྩྭ་དེ་ཟ་འདི་དེ་ལ་ད་གནའ་སྔ་མོ་འདྲ་ཡིན་ན་ཟོག་གི་གང་ལྟར་དོན་དུ་འདི་རྩྭ་ཟ་དང་འབྲོག་པ་འདྲ་ཡིན་ན་རི་མགོ་ནས་ཅི་དང་པོ་ཟ་ད་གི་དེ་འདྲ་ཟིན་ལེན་ཟེར་གི། ད་རི་མདའ་དེ་རྩྭ་དེ་སྐྱིད་འདུག་ནི་རྫོགས་གི་རེད་ལེ། དང་པོ་ཐག་རིང་ས་གི་རྩྭ་དེ་ཚོ་ཐང་ཅིག་དེ་སོ་ལུ་ཟ་སྐྱེ་དེ་ཚེ་འདི་དེ་ལ་ད་ནི་ད་ཐག་ཉེ་ས་ཉེ། མར་ཇེ་ཉེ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 ་ཚེ་ཟ་སྐྱེ། ད་མདོ་དེར་ཁ་ཚོན་འདྲ་ཡིན་ན་གང་ཚ་ངར་སོ་འགྲོ་དེ་འདི་ན་ཐག་ག་ནས་ཉེ་དུ་ད་དང་པོ་དེ་ཟ་སྐྱེ། དེ་ནས་ཡོ་རི་མགོ་ལ་ཡར་འགྲོ་ཟ་སྐྱེ་དེ་ཚེ་གི་རེད། དེ་སྔན་ཆད་འདྲ་ན་དེ་འདྲ་མ་ཡིན་ཟེར། ད་གང་ལྟར་དང་པོ་ཐག་རིང་ས་གི་རྩྭ་དེ་ཚོ་ཐང་ཅིག་ཟ་སྐྱེ། དེ་ནས་མར་ཐག་ཉེ་ས་རྩྭ་ཟ་སྐྱེ་དེ་འདྲ་ཡིན་སོང་ཟེར། ཡིན་ད་དེ་ལ་ད་རྒད་པོ་གི་སང་ལ་སོང་དེ་ཡ་ད་དེ་རེད་མང་གི། ད་ཐོག་མར་དེ་ནི་ད་བཟོ་སེམས་ཀྱི་དུས་སུ་ཐང་ཅིག་ཨ་ལ་ཉིན་ཁོ་ང་ཚོ་གི་ད་ཁི་གཉིས་སྦ་ཕ་བོ་ད་ལ་དེ་དོ་ལེ་རེད། སྦ་གི་རྩྭ་དེ་ནས་སོ་རྩྭ་ཟ་སྐྱེ་དེ་ཚེ་དེ་ཕན་མང་གི། དང་པོ་ཁོ་རི་མགོ་ལ་ཡ་སོ་དུས་སུ་ཐང་ཅིག་དེ་འགྲོ། ད་ཉིན་ཁ་ཡོ་རི་མགོ་ལ་དེ་འགྲོ་ཁོ་སོ་རྩི་རྒྱག་འགྲོ། ད་ཡོ་རི་མགོ་ནས་ཚེ་རྩྭ་ཟ་སྐྱེ་འདོད་ནི་ག་ལེ་ག་ལེ་ཚེ་ད་རིན་ཚ་ལྟ་དགོས་གི་ཁུར་གི་དེ་སོང་། སོང་དུས་དེ་ལ་ད་ཁུར་གི་དེ་ནི་ཨ་ཡེ་དེ་ལ་རྫས་དེ་ན་ད་འདི་རེད་དེ། ད་ངེད་གཉིས་སྐྲག་དགོས་སུ་མང་གི། ས་ཆ་འདི་ལ་རྐུ་མ་དགྲ་ཇག་ཆང་གི་མང་གི། དེ་ནས་ང་ཚོ་གི་དེ་ནི་གཅན་གཟན་སྟག་གཟིག་དང་འདྲ་གི་འགྱིབ་པ་མང་གི། ད་ཁྱེད་ཚོ་དེ་འདི་སྐྲག་དགོས་སུ་མང་གི། འཇིགས་དགོས་སུ་མང་གི། འོ་ད་འདི་རེད་དེ་གི། དེ་ན་ད་ངེད་གཉིས་ད་གང་ལྟར་དེ་འདི་འདི་ལ་འདི་རྒྱུ་དེ་ད་གང་ལྟར་དེ་འདི་ཡག་པོ་ཟིག་འདི་ས་ཡག་པོ་ཟིག་རེད་དེ་གི། ད་དཔེ་མ་སྲིད་པ་ཡག་པོ་ཟིག་རེད། དེ་ན་ད་ཁྱེད་ཚོས་ཡིན་ཟེར་ན། ད་ཐོག་མར་དེ་ནི་རི་མགོ་གི་རྩྭ་དེ་ཟ་དེ་ཟེར། ད་ཅི་སྐྲག་དགོས་སུ་མང་འཇིགས་དགོས་སུ་མང་གི། ད་ངེད་གཉིས་རི་མགོ་གི་རྩྭ་དེ་མར་དེ་ནི་རིམ་པ་བཞིན་དུ་ཟ་འགྲོ་གི་ན་དེ་ཟེར། དེ་ནས་ཨ་ཡེ་དེ་གི་རེད་ད་དེ་རེད་དེ་གི་ཟེར་ཟེར་ནོ་ཡ། འོ་ཡ་རི་མགོ་གི་རྩྭ་དེ་ད་མར་གཏོང་ནོ་ཐོག་མར་དུ་རི་མགོ་གི་ནང་རྩྭ་ཟ་ཡོད་ཀྱི་ན་དེ་ཟེར། དེ་ནས་ཡ་ཙི་རེད་ཟེར། ཨ་ཡེ་དེ་གི་བློ་ལ་བབ་དེ་རེད་ཟེར། ད་ནི་ཁིར་གི་ཟོག་དེ་དེད་དེ་ནས་རྒྱག་སོང་ཟེར། ཨ་ཡ། ད་ཟོག་དེ་དེ་ན་རི་མགོ་ནས་རྩྭ་དེ་ཟ་བྱས། དེ་ནས་དགུན་ཁ་ཁིར་གི་ཟོག་དེ་ཚེ་དེ་རྒྱག་འདི་དེ་ལ་ད་ཟོག་ལྟོ་ལས་འདྲ་དོན་དག་གི་ཁྱད་ཚད་ཀྱི་བཙལ་དགོས་སུ་མེད་ཟེར། དེ་ནས་ཟོག་དེ་ཚེ་དེ་དེ་འདྲ་ཚེ་ད་ཉི་མ་གཅིག་ལ་སོང་ཟེར། གཉིས་ལ་སོང་ཟེར། གསུམ་ལ་སོང་ཟེར། བཞི་དེ་འདྲ་ཚེ་འགྲོ་འདི་དེ་ལ་ད་ཁི་གཉིས་ཟླ་བ་གཅིག་གཉིས་ཡར་མ་ཁྱི་དེ་འོ་སོང་ན་དེ་ཡར་མ་འདི་དེ་ངོ་མ་དེ་གི་ས་ཆ་དེ་འགྱངས་ཤི་རེད། འོ་ཟེར། ད་གང་ལྟར་དེ་འདྲ་ད་གཅན་གཟན་གི་ད་སྟག་གཟིག་དང་འདྲ་གི་ད་གཅན་གཟན་ད་སྤྱང་ཀི་ཟེར་འདྲ་དེ་འདྲ་མེད་ཟེར། དེ་མིན་གི་ད་ལྷ་འདྲེ་སྡེ་བརྒྱད་གི་ཟེར་པ་ཟེར་འདྲ་དགྲ་ཇག་ཆུང་གི་ཟེར་འདྲ་ད་ཉི་མ་ཚ་གི་མེད་ཟེར། ད་ད་གཟོད་སེམས་ཀྱི་དེ་ཚོ་ཐམས་ཅད་གི་ཤ་ཤེད་ཟིན་གྱི་ཡག་པོ་དྲང་ཟེར་རེད་ཟེར། རེད་དེ་དེ་ལ་ད་རེས་ཁིར་རི་མགོ་ན་ཡར་འགྲོ་དེ་ནི་ཟོག་དེ་ཚོ་ཐམས་ཅད་ཡར་རི་མགོ་ལ་དེད། ད་མར་རི་ཐང་རྩྭ་དེ་ཟ་མ་གི་ཡར་རི་མགོ་ལ་ཟོག་དེ་དེད་རྒྱག་འགྲོ་ས་ཉིན་མཚན་ཁིར་རི་མགོ་ལ་ཡར་ཟོག་དེ་ཚོ་ཐམས་ཅད་རྒྱག་རི་མགོ་ལ་དེད་དེ་ཟེར། དེ་ནས་ཨ་ཡེ་དེ་ཁྱོད་ནང་ལ་འདའ་འདའ་དེ་དེ་ལ། ད་དེ་ཚེ་རེ་ཚེ་ད་ཨ་ཡེ་དེ་སྦྲ་གི་ནང་ལ་མི་ཁེར་ད་གང་ལྟར་དེ་ལ་ཁྱོད་ནང་ལས་ཀ་འདྲ་ཅི་ལས་འདུག་ཟེར་དེ་དང་ཟེར། འཇིག་རྟེན་ད་ལྟ་ཤུགས་སྒྲ་འུར་སྒྲ་གྲང་བཟོ་ཟེར། ངོ་མ་ད་དེ་ས་ཆ་དེ་གི་རི་ཐང་གི་ཁྲོད་ཀྱི་མར་ཅིག་ག་ཤི་ནི་འདྲ་འགྲོ་འོ་འདྲ་སོང་དགོས་དུམ་གྲག་གི་ད་འུར་སྒྲ་གྲང་བཟོ་གྲང་ཟེར། སྒྲ་དེ་དེ་ལ་ད་ནི་ཨ་ཡེ་དེ་གི་སོང་ལ་སོང་ཟེར། ཨ་ཁུར་དུམ་གྲག་ཚ་པོ་ད། གཙང་མེ་མེ་ལོང་ཐོག་ས་ཐང་རེད། ད་འགྲོ་བ་དེ་མིན་དེ་འདི་ཁ་གྲག་འདི་སྐད་ཟེར་འདྲ་བཟོ་གི་ར་ཁྱོ་བོ་མ། ད་དུམ་གྲག་གི་འུར་སྒྲ་ཤི་སྒྲ་གྲང་མ་ཁྱེད་ཡིན་ནོ་སོང་དེ་ཨ་ཡེ་དེ་སྒོར་ཚི་ཚེ་པའི་དེ་བཙལ་ཏེ་ཟེར། ད་ཁི་གཉིས་ད་ལྟ་ཁི་བཟའ་ཚང་གཉིས་འདའ་འདི་ས་གི་དེ་ད་ལྟ་གི་དེ་ད་རང་འོ་དེ་ལ་ད་གོང་ལྟར་དེ་བྲག་དམར་པོ་ཟེར་ད་ཤ་ཚུ་ངོ་ལྟར་སྒོ་ངོ་དེ་འདི་ཡ་རི་ཡ་མཐོན་པོ་རེད་དེ་དུམ་གྲག་ཟེར་གི་ཙོག་དེ་ན་མ་ཁ་དེ་ན་ད་སྦྲ་ཕ་བོ་དེ་དེ་ན། ཡང་ན་བྲག་དམར་པོ་ཆེན་པོ་བཟོ་གི་དེ་ཙོག་དེ་ནས་ཁྱི་དེ་འཛོ་གི་ར་ལ། ད་བྲག་དེ་ངོ་མ་ཁྱེད་མི་ཁྱེད་ཟེར་ཟེར་ངོ་མ་རི་ཆ་འཇུ་ཟེར་གི་དེ་འདི་ཁྱེད་པ་ཚ་འོ་ལས་ས་གི་དུམ་གྲག་གི་དེ་འདི་དེ་བྲག་དེ་རྩ་བ་ནས་ཁྱི་དེ་ནི་ད་ཡོད་མེད་ཚེ་དེ་བྲག་དེ་ཡོ་རུ་མགོ་ཚེ་འདྲེན་སོང་ཟེར། ཡང་ད་བྲག་ཆེན་པོ་ཟེར་ཡོད་ན་འོ་དེ་ལ་ད་ཟེར་དེ་བྲག་དམར་པོ་ཟེར་དེ་ཁི་གཉིས་དེ་སྒོ་གི་ཤ་ཚུ་ངོ་ཐོག་ན་བྲག་དམར་པོ་ད་ཡར་དེ་འདི་རྩེ་མོ་ཐོག་སོ་མདང་ནང་ཁར་བཙོང་གཞོན་པ་ད་ཤིན་ཏུ་ནས་ཆུ་ཆེན་འཇེ་ཟེར་བ་འདྲ་ད་འོ་དེ་བྲག་དམར་པོ་དེ་རྩ་བ་ནས་ཁྱི་དེ་ནི་འདྲེན་སོང་ཟེར། ཨ་ཡ། ད་ཨ་ཡེ་ད་སྐྲག་ནོ་རེད་དེ་ནི་ད་གི་ངན་པའི་ཉེན་གི་སྣང་ས་གང་ལ་རེད་ཙེ་དེ་ནི་དམར་གྱི་སྤྲུལ་དེ་ཚོས་སུ་བྲག་དེ་འདྲེ་ཙེ་མ་སྤྲད་དེ་དོ་སྦག་དལ་ཙེ་རྒྱག་དེ་ཁི་སྦག་དལ་ཙེ་རྒྱག་དེ་ཨ་ཡེ་དེ་མགོ་ཐུག་མ་ད་འདི་ལྟ་དེ་ཡི་ཟིན་ག་ཤི་འདྲེ་དེ་དེ་སོང་དགོས་དེ་རེད་སོང་ཟེར། ད་ཨ་ཡེ་དེ་དེ་ནི་དབང་པོ་ཤོར་དེ་ར་འདྲེ་སོང་ཟེར། དེ་ནས་ཐེ་ཚོ་ཡག་དོང་ལེན་འདྲ་ཙེ་རེད་ཟེར། རེད་འདི་ཡ་ད་མ་ད་ཙེ་ཙེ་འདི་དེ་ལ་བྲག་དེ་སུ་གོ་དེ་མེད་ཟེར། ཡ་ག་བྲག་དེ་སུ་གོ་མེད་ཟེར། དེ་ནས་སྦལ་གྱིས་དེ་ཟེར། སྦལ་གོ་བྲག་སུ་རྒྱ་མེད་ཟེར། ཡ། ད་ཡོག་མ་དེ་100%ཟེར། ཨ་ཡེ་དེ་གི་སོང་ལམ་སུ་གཏོང་དུ་དེ་ལ་ད་100%ཟེར། ད་ཁུར་ཕ་རྒན་དེ་གི་ད་ཟེར་རྒད་པོ་དེ་ཁྱི་ཟེར་བ་ལ་རེད་ཟེར་ན། ད་འདི་ནས་ཉི་མ་ཉི་ལང་ཟེར་གི་ལྟ་བ་ཉི་ལང་ཟེར་དེ་ནི་འགྲོ་ས་གི་ལམ་ཁ་ཟེར་ལ་རྫོགས་གི་རེད་ལེ། འོ་ད་ཤིན་ཏུ་ནས་ཀྱང་ས་མི་གཙང་བ་གྲང་བོ་རྫོགས་གི་རེད། འོ་ད་འགྲོ་བ་མྱི་མི་དགོས་དེ་ནི་སྲོག་ཆགས་རྩྭ་ཟིག་ཡོད་ན་གི་ཕུ་མི་ཕེ་ས་གི་དུམ་གྲག་གི་ད་ས་གྲི་ཤོག་དེ་ཟེར། འོ་མྱི་སོང་མྱི་ཤི་འགྲོ་ས། རྩྭ་སོང་རྩྭ་ཕུ་ནི་རྩྭ་ཤི་འགྲོ་ས། དུམ་གྲག་གི་དེ་ནི་ལུང་པ་འགྱེལ་ཟེར་བ་གྲང་བོ་བཟོ་དེ་ཡིན་ཆི་ཤེས་ཟེར། ད་དེ་ཚོ་གི་ཕ་རྒན་དེ་གི་ཟེར་ཡོད་ལེ་རེད། ད་ཨ་ཡེ་དེ་གི་ད་100%དེ་ཡིན་དེ་མ་གཏོགས་མོ་དེ་དང་གཉིད་ལམ་མེད་འཁྲུལ་སྣང་མེད། མོ་གི་དེ་འདྲ་ལྟ་འདི་དེ་དེ་ལ་བྲག་རྩ་བ་ནས་གོ་བ་འདྲེ་དེ་འདྲ་རེད་ཙང་ད་འདི་ལྟ་དེ་དེ་ལ་མེ་ལུ་འདི་བལྟས་ན། ད་ལྷ་འདྲེ་བདེན་གི་མི་མ་ཡིན། ད་གང་ལྟར་དེ་འདྲ་ས་གནས་འདི་ལ་ཁྱོད་དེ་ནི་མ་རུངས་པ་གི་འདྲེ་དེ་སྡིག་པ་ཞིག་ཁྱོད་གནས་འདུག་སོང་ད་ད་དེ་དེ་ལ་གནོད་པ་བརྩམས་ནས་གནོད་པ་བཙལ་ལས་གི་མགོ་བརྩམས་རྫོགས་གི་ར། ད་སྐྱེ་ན་ཁོང་བཟའ་ཚང་གཉིས་འདི་ན་ཟླ་བ་གཉིས་གི་རིང་ད་ན་བསྡད་ལེ་རེད། ད་ཡིན་ནའང་འགྱངས་ཤེས་རེད་རེད། ཁྱེད་ཚོ་རི་རྒྱུ་མེད་ལེ་རེད། གོ་རྒྱུ་མེད་ལེ་རེད། ད་དེ་ལྷ་འདྲེ་བདེན་གི་སྡིག་པ་ཞིག་ཁྱེད་ཡིན་སོང་གང་ལྟར་དེ་དེ་ན་གནོད་པ་བཙལ་ལས་གི་ད་མགོ་བརྩམས་ལེ་རེད་སོང་འདི་ན་སྐྲག་སྣང་རེད། དེ་ནི་དེ་རེད་འོང་། ད་རྒད་པོ་དེ་ཡར་སྐྱེ་འབད་སྐྱེ་འབད་ཟེར། ད་རྒད་པོ་དེ་ཁྱི་མ་གོ་ཟེར་མགོ་བདེ་དོ་ལེ་རེད། དེ་ནས་དགོང་མོ་ནས་ཀ་ན་རྒད་པོ་དེ་གི་ཟོག་དེ་ཚེ་དེ་ཡ་རྒྱ་བོ་ཟེར། ད་ཨ་ཡེ་དེ་ངུས་དེ་ནི་ད་ངེད་གཉིས་འདའ་མི་ཕེབས་རྫོགས་གི་རེད་ལ། ད་ངེད་གཉིས་འདའ་ཕེབས་ས་མང་གི། འོ་ད་100%ཟེར། ད་འདི་ན་ཡོད་པ་གི་དེ་ནི་ལྷ་འདྲེ་བདེན་གི་ཁྱེད་སོང་ན་ད་གང་ལྟར་དེ་ནི་འདི་ན་འདི་འདྲ་གི་རྩྭ་ཆུ་འཛང་ད་མེད་རྫོགས་གི་རེད། ས་ཆ་འདི་ན་འདི་འདྲ་གི་རྩྭ་གྲང་བོ་ལས་གི་རྩ་བ་མེད། ག་དེ་འདི་འདྲ་ཟིག་ཡོད་ན་འགྲོ་དེ་ཟིག་བསྡད་དོ་100%རེད། ད་འདི་ན་དེ་ནི་ཁྱི་དོ་ཁྱི་དོ་ནང་གི་མྱི་ལོ་དགུ་གི་རིང་ད་ལ་འདི་ན་རྩ་བ་ཉིད་ནས་དུ་སོང་ཟིག་འགྲོ་མ་མྱོང་ཟེར། འདི་ན་ད་ལྟ་གཟུགས་སེམས་ཅན་འགྲོ་ཐབས་མི་དགོས། དེ་ནི་ང་ཚོ་གཅན་གཟན་རི་དྭགས་ཟེར་གི་འདི་ལ་འགྲོ་མ་མྱོང་ཟེར། དེ་ལ་བལྟས་འོང་ན་ས་འདི་དེ་ནི་ས་མི་གཙང་བ་ཡིན་100%རེད། དེའི་ཕྱིར་ན་ད་དེ་རིང་མོ་གི་སྣང་བ་ལྟར་ན་ཕ་གི་གི་དེ་ནི་བྲག་དམར་པོ་དེ་ཁྱེད་དེ་ནི་འདྲི། འོ་མོ་ཆུ་ནང་བསྡད་དོ་ལ་དེ་འདྲ་ཤི་འདྲ་འབུ་འདྲ་གི་ཁྲི་ཁྲི་ལུང་པ་ཐང་ཆེན་མར་དེ་འདྲ་བཀའ་འགྲོ་སུ་ཡོད་པ་ལྟ་བུ་སྣང་བ་དེ་འདྲ་སུ་ཤོག་མོ་ཚུལ་ཙེ་བན་དེ་དེ་ལ་བྲག་དེ་རྩ་བ་ཉིད་ནས་ཁྱེད་དེ་ནི་འདྲི་དེ་རེད་ཟེར་གོ། 100%ངེད་གཉིས་འདའ་ཕེབས་ས་མང་གི་དེ་ཟེར་མཛོད་དེ་དེ་ལ་དེ་ནི་དེ་སྐབས་སུ་རྒད་པོ་དེ་ཁྱེད་ཟེར་ཟེར་ན། ད་ཁྱོད་སྨྱོ་ལེ་རེད། འཁྲུལ་ལེ་རེད། ཁྱོད་འཁྲུལ་འདི་སྐད་ལེ། འོ་ཡ་ད་དེ་རེད་ཁྱོད། འོ་ད་ངེད་ཚོ་ཀྱི་དེ་དེ་ནི་སྣང་བ་ཐམས་ཅད་སེམས་ཀྱི་བཟོ་ཙི་དེ་བཟོ་ལེ་རེད། བྲག་དམར་པོ་དེ་གང་ལ་ཁྱེད་དེ་ལ་ཡོད། ནམ་མཁའ་ལ་ཡོད་ཀྱི་དུས་དེ་བྲག་དམར་པོ་ཁྱེད་དེ་མང་གི། ད་བྲག་ག་ནས་འདྲེ་ཟེར་ལ་འདྲེ་ཟེར་གི་དེ་འདི་རྒྱས་ཟེར་མང་གི་ལེ། སྦག་དེ་ལ་གང་ལ་རྒྱག་ཟེར་ལ་སྦྲག་དེ་ལ་རྫོགས་གི་རེད། སྦྲག་དེ་འདི་རྒྱུ་མང་གི། ཁྱོད་རེད་ན་གི་ལུས་པོ་དེ་ལ་དམར་ཟེར་མང་གི། དེ་འདྲ་གང་ལ་འོ་ལེ་རེད། གང་ལ་རེད། རྫོགས་མ་མ་ཚ་ན་ཁྱོད་ནོར་དེ་འདྲ་རྫོགས་མ་དེ་འདྲ་རྩ་བ་ཉིད་ནས་འོ་མ་དེ་ན་ལྷ་འདྲེ་བདེན་གི་གི་གནས་པ་རྩ་བ་ཉིད་ནས་ཁོ་འདི་ན་ཟླ་བ་གཉིས་ཀྱི་རིང་ད་ལ་བསྡད་ལེ་རེད། ད་གོང་དུ་དེ་ན་ལྷ་འདྲེ་བདེན་གི་སུ་ཕོག་ཡོད་དུ་རྩ་འཛིན་པ་སང་གི་གནས་པ་ཚེ་ཚང་ཟེར་ཟེར་གི་རེད་ཀྱི་མང་། ད་གནས་པ་འོ་མ་དེ་འདྲ་གི་དེ་འདི་ཁ་རུ་རེད། ད་ག་དེ་དེ་འདི་ད་ལོ་ངེད་གཉིས་འདི་ས་ཆ་ཡག་པོ་འདི་ནས་སྐྱིད་པོ་ཡོད་ན་ངེད་གཉིས་ཀྱི་ལྟ་བཟོ་སེམས་ཀྱི་ཐད་ཀྱི་གྲང་བ་ཡག་པོ་རེད་རེད་ལེ་མ་རེད་ཟེར་དེ་ནི་ཁ་ལ་ཉན་རུ་མ་བྱེད་ཟེར། ཨ་ཡ། དེ་ནས་རྒན་མོ་དེ་གི་ཁྱི་ཚིག་འདི་ཚིག་ཁྱེད་མེད་ཟེར། ད་གོང་ལྟར་དེ་འདི་རང་གི་ཁྱེད་གཉིས་ཁྲུས་སེ་ལ་ཡིན་ཧ་ཧ་ཟེར། ད་གོང་ལྟར་དེ་འདི་ཁྲུས་ལེ་མིན་ཧ་ཧ་ཟེར་བ་ལེ་རེད། ད་གོང་ལྟར་ཀྱི་ཡ་ཟེར། དེ་ནས་བཟུང་སྟེ་ད་ཉི་མ་ལྔ་དྲུག་དྲུག་དེ་ཁྱེར་རེ་ཟེར། ད་ཉིན་མཚན་ཡང་རྒན་མོ་དེ་མར་ཁྱིམ་ནང་ལ་འདུག་དེ་ཚེ་འདི་དེ་ལ། ད་རྒད་པོ་དེ་ཡོད་རི་མགོ་ལ་དེ་འདྲ་ཟོག་རྫི་རྒྱག་ས་ལ་རེད། ད་ཡོད་ནི་ཙི་མར་རི་མགོ་ལྟ་འདི་དེ་ལ་ཁོ་ཚོ་དེ་ཚོ་མར་རེད་འདུག་སོ་ས། དེ་འདྲའི་ཟེར་ལ་འདུག་འདི་དེ་ལ་ད་རྒན་མོ་དེ་ད་ཉི་མ་ཚོ་འགྲོ་ར་འདྲ་རེད། ད་ཉི་མ་ལ་མ་ལ་ཁང་ཚ་ཟོག་དེ་ཚོ་ཐང་ཆེན་ཡོད་ནི་ཙི་དེ་རེད་མ་རེད། ད་དེའི་ཁང་ཚ་ཟེར་ཐོན་དུས་ད་ཐལ་ཚེ་རེད་ཟེར་ཨ་ཙི་དེ་ནི་ད་དེ་ཁོ་ཚང་གི་རྗེས་དེ་ནས་ད་ཅི་ངུ་འདི་སོ་འདྲ། ད་ཅི་ང་འདྲ་ཟིག་འགྲོ་འདི་སོ་འདྲ། ཡང་མིན་ན་ཅི་ཅིང་ཟིག་ཟིག་གི་ང་འདྲ་ཟིག་འགྲོ་འདི་སོ། ཡང་ན་ཅི་གཉའ་ཟིག་ངུ་འདི་སོ་འདྲ། འདི་པོ་ཅིང་ཟིག་ཅིག་ནང་རིང་ལ་ནི་ངོ་མ་ཅི་ངུ་འདྲ་འདའ་བོ་འགྲོ་སོང་གི། ནང་རིང་ལ་ནི་ཅི་ད་ཅིང་ཟིག་ཟིག་གི་ང་འདྲ་འགྲོ་འདྲ་འགྲོ་སོང་གི། དེ་ངོ་འདྲ་རིག་དེ་ནི་ད་ཅི་ལུང་པ་ད་ཁྲེ་ཁྲེ་མར་ད་ཅི་གང་འདྲ་འདའ་དགོས་སུ་དང་འདྲ་ཟེར་ཡོང་ཟིག་ད་ཙི་ཁྲི་ཨ་ནང་གྲོང་ཟེར་ད་ཁྱི་འདྲ་ཙི་ཉང་ན་གོ། ད་ཅི་ངུ་ད་ཅི་ཕར་ད་དེ་ལ་ནི་ཅི་ང་འདྲ་འདྲ་འགྲོ་ད་དེ་གི་ནང་ནི་ཅི་ང་སྐད་འདྲ་གྲོང་ཟིག་ཅི་ངུ་འདྲ་འདའ་འགྲོ་སོང་དགོས་སུ་དང་འདྲ་ཟེར། ད་ཅི་གང་ལྟར་ད་ཁྱེད་ཚོར་གི་སྣང་བ་འཁྲུལ་ལེ་ཡིན་ན་སྒྲ་དང་འདྲ་གྲོང་ཟིག་གོ་ཟིག་གོ་དེ་དེ་ལ་ད་མི་སྐྲག་ནོ་རེད་ཟེར། ཁྱི་ནང་ལ་རྩ་བ་ཉིད་ནས་འདའ་མ་ཕེབས་དེ་ནི་ཚུལ་ཙི་པེ་ཙེ་དེ་ཟེར། ད་ཁྱེད་གཉིས་ད་ལྟ་འདའ་འདི་ས་གི་དེ་ཡ་གི་དེ་རི་ཤུག་དང་ལ་བྲག་དམར་པོ་བཟོ་གི། དེ་བྲག་དམར་པོ་དེ་གི་ནང་ནས་མར་ཅིང་ཟིག་ཟིག་ལ་ད་འཇིག་རྟེན་གང་དུ་ད་ཁྱོད་དང་རེ་བཟོ་གི་ན་དང་མ་ཡིན་ཟེར། དྲེད་མོང་རེ་བཟོ་གི་ན་དྲེད་མོང་མ་ཡིན་ཟེར། ད་གཟིག་རེ་བཟོ་གི་ན་གཟིག་མ་ཡིན་ཟེར། ལུས་པོ་དེ་ལ་སྤུ་ཚོ་ཡེ་ནི་མེད་ཟེར། ད་ལུས་པོ་ཐམས་ཅད་ད་གང་ལྟར་དེ་འདྲ་ཤ་གི་ངོ་ན་མྱི་གི་དེ་འདྲ་ཤ་ངོ་ན་མར་དེ་འདྲ་རེད་སོང་ཟེར། དེ་འདྲ་ཟེར་ལ་སྤུ་ཚོ་ཡེ་ནི་མེད་ཟེར། ད་བྲག་དམར་པོ་རེད་དེ་ཟེར། དེ་འདྲ་གི་ད་ཅིང་ཟིག་འཇིགས་སུ་རུང་བ། ཅིང་ཟིག་ཆེ་མི་ཆེ་ཟེར། ང་ཚོ་དེ་ནི་འགྲོ་དེ་གི་སྦ་ཟིག་ཆེ་ཆུང་དེ་འདྲ་རེད་སོང་། དེ་འདྲ་གི་ཅིང་ཟིག་འཇིགས་སུ་རུང་བ་ཟིག་གི་ཡ་གི་བྲག་ཁུང་ནང་ནས་མར་དེ་ནི་ཁོ་དེ་ད་ཅི་སྐེ་རྩེ་ཡན་ཆད་དེ་མར་དེ་ནི་བྲག་ཁུང་ནང་ནས་བུད་དེ་ནི། ད་ཐིག་དེ་ནི་ངུ་འབོད། ད་ཅི་ངུ་ས་ནི་ངུ་འབོད་ཙེ་ལེ་ཡོད་ཟེར། ང་འདྲ་སྒྲོག་ས་ནི་ང་འདྲ་སྒྲོག་འདི་སོ་ཟེར་འདྲ། ད་གང་ལྟར་དེ་འདྲ་དེ་འདྲ་གྲོང་ཟེར་རེད་འོང་ཟེར། རེད་དེ་དེ་ལ་ད་མར་དེ་ནི་སྐྲག་སྣང་རེད་དེ་ནི། ད་གི་ངུ་འབོད་ཉན་གི་སྣང་ས་གང་དེ་རྒད་པོ་དེ་གི་གཉེན་ཚོ་ཡར་སྐྱེ་རྒྱུ་དེ་ནི་ཡག་ཅན་འབད་ཙེ་ཟེར། རྒད་པོ་དེ་གི་ཡོང་ནི་ཚོ་ལྟ་འདི་དེ་ལ་ད་དེ་མིན་ཁྱེད་ཚོ་ཁྱེད་ར་གི་མེད་ཟེར། དེ་འདྲ་ཅིང་ཟིག་ར་གི་མེད་ཟེར། ང་གི་གོ་གི་མེད་ཟེར། ཁྱེད་ཚོ་ཁྱེད་གོ་གི་མེད་ཟེར། ད་ཨ་ཡེ་དེ་མར་དེ་འདྲ་གི་ངུ་འབོད་ཉན་གི་སྣང་ས་གང་དེ་ནི་བྲོས་སོང་ཟེར། རྒད་པོ་གི་ཁྱེད་ཡིན་ནོ། ད་འདི་ཁྱེད་རེད་ཟེར་ན་ཟེར་ག་འདི་ཁྱེད་རེད་དེ་ལ་ཡིན་ནོ་སོང་དེ་མར་སྐྱེ་རྒྱུ་ཁྱེད་རེད་དེ་གང་རེད་དེ་དེ་ཟེར་ཟེར། རྫོགས་དེ་དེ་ལ་ད་མོ་ངོ་མ་འདུག་ཕེ་ས་མང་གི། ད་དུད་འགྲོ་གི་དོན་དུ་ཅིང་ཟིག་གྲོངས་སུ་ཐང་དུ་གི་དེ་ཟེར། རྫོགས་དེ་དེ་ལ་ད་རྒད་པོ་གི་དོན་དུ་ཁྱོད་སྨྱོ་ལེ་རེད་ཟེར། འཁྲུལ་ལེ་རེད། ད་ཁྱེད་རེད་འཇིག་གི་ལེ། ཁྱེད་ཚེ་ཁྱེད་རེད་འདི་གི་མང་གི། ནི་ད་ཁྱོད་སྨྱོ་འདི་ལེ་རེད། ཁྱོད་འཁྲུལ་འདི་ལེ་རེད། ད་ཅིང་ཟིག་དུད་འགྲོ་ང་གི་དོན་དུ་གྲོངས་སུ་འགྲོ་འདི་སོང་ནི་ཁུག་གི་ཡ་ཆ་རྒྱ་གོ་ས་གི། དུད་འགྲོ་ཅིང་ཟིག་གྲོངས་སུ་ཡིན་ནི་རྒྱག་འདི་སོང་ནི་ཁྱོད་དོ་ཟིག་མ་རེད་ཡ་རྒྱག་འདི་ད་ཁ་རུ་ཁྱོད་སྨྱོ་ག་ཚེ་འཁྲུལ་ག་ཚེ་རྒྱག་འདི་ལེ་རེད་མ། ཁུག་ཁྱེད་ཚེ་ཁྱེད་རེད་མ་དེ། ད་ཁྱེད་ཚེ་ཁྱེད་རེད་གི་མང་གི། ཁྱོད་སྨྱོ་ལེ་རེད་འཁྲུལ་ལེ་རེད། ད་དུད་འགྲོ་རྫོགས་མ་ཡིན་ཟེར་དེ་ཉ་རུང་མ་ཚེ་ཟེར། དེ་རེད་ཁྱེད་ཚོ་ཀྱི་ད་ཨ་ཡེ་ད་སྐྲག་སྣང་སྐྲག་ཟེར་རེད་ཟེར། དེ་རེད་དེ་དེ་ལ་དེ་ནི་དེ་རང་མ་ནང་ད་དེ་རང་མ་ནང་མ་ཡིན་ཟེར། ད་དེ་ཉི་མ་རྩི་གཉིས་ཟེར་གི་རེད། ཉི་མ་སྐྱེ་གཉིས་ཟེར་གི། ནང་ཚེ་ད་ཨ་ཡེ་དེ་རྒད་པོ་རྒད་མོ་ཁྱེད་གཉིས་ནང་ཚེ་གཉིས་འདི་དེ་ལ། ད་ནང་ཚེ་ཁྱི་སྐྲག་འོང་ས་ཟེར། མ་ར་ཁྱི་སྐྲག་འོང་ས་དེ་ཟེར་ཟེར། ད་ཁྱེད་གཉིས་ཀ་གཉིད་སད་དེ་ནི་རྒད་པོ་དེ་ཚ་ལ་སོང་། ད་དོ་གི་ཁྱི་ཁྱི་ས་འོང་འདི་ལོང་ཚེ་ཡ་ད་མ་ད་འདི་ཚེ་ཁྱི་ཚེ་ཁྱི་ར་གི་མེད་ཟེར། ད་ནི་ཚེ་གཉིས་དེ་ཟེར། ད་ཨ་ཡེ་དེ་མ་ཚ་མ་ཡིན་ནི་སྐྲག་དོ་ལེ་རེད། དེ་འདྲའི་སྐྲག་སྣང་འདྲ་རེད་དེ་དེ་ཟེར། ད་ནི་དེ་ཚེ་རྒད་པོ་དེ་གཉིད་སོང་ཟེར། ད་ཨ་ཡེ་དེ་སྐྲག་ནོ་རེད་ཟེར། ད་ཁྱི་ནོ་བཙལ་སོང་ཟེར། བཙལ་སོང་ཟེར། ད་ཁྱི་མ་ཚ་ད་ཟེར་ནི་སོང་འདུག་ཟེར། ཁྱི་ནོ་སྐྱེས་སོང་སྐྱེས་སོང་སྐྱེས་སོང་ཟེར། ད་རྒད་པོ་དེ་གི་ངུ་བ་ལྟར་གཉིད་སོང་ཟེར། ད་ཨ་ཡེ་དེ་མ་གཉིད་ཟེར། ད་ནི་དེ་ཚེ་རེ་ཚོ་ད་ད་ཁྱི་གཉིས་སྦ་འདྲ་ཕབ་དེ་ཚོ་ད་ད་ནང་ཚེ་ཁྱི་ཟླ་བ་འདྲ་ས་ལ་མ་ས་ལ་ཤོག་འདུག་ཟེར། སྦ་སྒོ་དེ་སྐྱ་ལྷ་ལྷ་ཚེ་ཟེར། ད་ནི་ད་ཨ་ཡེ་དེ་སྐྲག་ནོ་རེད་དེ་ནི་དེ་རེ་ཡོད་ས་ག་དེ་དེ་ཚེ་ད་ཡོ་ཚེ། རྩེ་ལྟ་དུ་དེ་ལ་ད་ཨ་ཡེ་ཟེར་ལ། ཁྱེད་གོས་ཟིག་འདྲ་དམར་པོ་ཟི། ད་དམར་པོ་ཟི་ད་གང་ལྟར་ཁྱེད་གོས་ད་གང་ལྟར་ཁྱེད་རྩ་བ་ཟི་གང་གི་ཟེར་ལེན་མིན་ད། ད་གང་ལྟར་དུད་འགྲོ་གང་དང་ཟི་ད་དེ་ཅི་ནང་ཟི་གི་ཟི། ད་ཨ་ཡེ་ད་སྐྲག་སྣང་རེད་དེ་ན་ད་མ་ཚ་རྩ་བ་ཉིད་ནས་ཁ་གྲག་རྒྱུ་མེད་ལེ་རེད། ཨོ་དེ་ད་འབད་དགོས་ན་གོ་ཁ་ཉིན་ཅི་ཐོང་ཆ་ལ་འོ་ལེ་རེད། ད་ཡིན་ནའང་ད་ཁ་གྲག་དགོས་ན་གོ་གྲག་རྒྱུ་མེད་ལེ་རེད། རྫོགས་གི་རེད་ལེ། ཨོ་དེ་ད་གང་ལྟར་སྐྲག་སྣང་རེད་དེ་རེད་སོང་། དེ་ནས་ད་ད་ཟེ་ཨ་ཡེ་དེ་ག་ལེ་ཙི་ཡར། ད་དེ་སྦ་སྒོ་ནས་ཡར་དེ་ནི་འཛིན་འདི་དེ་ལ་ཁྱི་ནོ་ད་སྤྱི་ཐོང་གི་སྦ་གི་ལེ་དེ་དུ་ཀ་འོ་ལེ་དེ་ནོ་ནས་མར་དེ་འདི་ཟླ་བ་འདྲ་ཤོག་དེ་རེད་འདི་དེ་ལ་ད་གོམ་པ་རེ་པོ་གཉིས་པོ་ཙི་ད་ཁྲག་ཁྲག་ཙི་དེ་ཐ་ཀ་ཙོ་ནས་ཡར་རྒྱ་འོ་ཟིག་ད་ཨ་ཡེ་ད་སྐྲག་སྣང་རེད་དེ་ན་ད་གང་ལྟར་ཨོ་དེ་ལ་ཁྱི་བེ་གི་དེ་ཙི་རེ་ཙོ་ད་ད་ཟི་དེ་ད་རྒན་མོ་འདྲ་ཨ་ཡེ་འདྲ་དེ་ཡར་ཐང་གི་དེ་གི་མགོ་དེ་ག་ལེ་ཙི་ཀོ་དེ་མགོ་དེ་མུར་མགོ་དེ་འདྲ་ཙི་ཙི་ཀོ་དེ་ན་ལག་པ་ནང་ལ་བཟང་བ་ཁོང་གཉིས་ཀྱི་རྩ་ལ་ཡར་རྒྱ་སོང་། དེ་ཙི་རེ་ཙོ་ད་ཨ་ཡེ་ད་དབང་པོ་ཤོར་སོང་། དེ་ཚོ་ཡང་འདྲ་གཏོང་ལེན་འདྲ་ཟེར་རེད་དེ་དེ་ལ་ཨོ་དེ་ཁྱེར་རེད་དེ་ཁྱེར་རེད་དེ་ཚོ་དེ་ལ་ད་མུར་གི་དེ་ཚོ་རྫིས་དེ་ནི་མདོ་དགོང་དུ་འདྲ་ཁྱི་ནང་འཛིན་སོང་ཟེར། ད་མུར་གི་དེ་རྫིའོ་ཟེར། དེ་ནས་ཨོ་དེ་གི་རྩ་བ་ཉིད་ནས་བདེན་བཟོ་རུ་མ་བྱེད་ཟེར། ད་བདེན་བཟོ་རུ་མ་བྱེད་ད། ད་མུར་གི་ཁྱེར་རྫིས་ཟེར་ཟེར་ན། ད་མོ་ནི་འདུག་ཕེ་ས་མང་གི། ཨོ་ཡ། ད་ཁྱོད་རང་ཉིད་ཀྱི་དོན་དུ་རྒྱུ་ནོར་ལ་ཞེན་ཆགས་སྐྱེས་དེ་ནི་ཁྱོད་རྒྱུ་འདི་སྐྱིད་མདོག་མེད་རྫོགས་ཀི་ར། ད་ལོ་དོན་དུ་ད་གཟོད་སེམས་ཅན་གྱི་རྩ་ས་ས། དེ་ནི་མདོ་ལས་མ་རྫོགས་ཁྱོད་ག་དེ་འདི་ལ་འདུག་དགོས་སོ་བ་ན། མོ་ན་ནི་ད་ངོ་མ་ དེ་འདུག་ཚེ་མཚམས་ཡོད་ལ་རྒྱལ་པོ་སྲོང་བཙན་གི་ད་ངོ་ལྟར་ས་ཆ་གཞན་པ་ཟིག་ནས་ཤི་སོང་ལེ། ད་འདི་ལ་འདུག་འདི་ལས་འོ་ས་ཆ་གཞན་པ་ཟིག་ལ་མོ་ཤི་སོང་ལེ་དགའ། ད་མོ་རྩ་བ་ཉིད་ནས་འདི་ལས་མེད་དེ་འདྲ་ཁྱོད་རང་ཉིད་ད་རྒྱུ་ཟིག་འདི་སུ་ཐང་ཅན་ཡིན་ན་གོ་ཁྱོད་གི་བདག་པོ་རྒྱག་དེ་མོ་དེ་འདྲ་ད་འདུག་ཕེ་ས་མ་གི་དེ་ཟིག་རྫོགས་དེ་དེ་ལ་ད་རྒད་པོ་དེ་ཟིག་ལོངས་སོ། ད་ཁྱོད་དེ་འདྲ་ང་གཉེན་ངོ་ཟེར་ད་ང་གཉིས་ད་བཟའ་ཚང་ཁ་ཁ་ཚེ་དགོས་རྫོགས་ལེ་རེད་ཁྱོད་གི་བ་རྫོགས་གི་ར། ད་དེ་མེད་དེ་འདྲ་སྐྲག་དགོས་ས་འཇིགས་དགོས་ས་ཚོ་ཉམས་བ་ཚོ་ལ་མ་ཁ་རུ་ཁྱོད་གི་ཁ་གི་རྫོགས་འདི་ལེ་རེད། ད་ཁོང་སྔན་ཆད་ན་ངི་ཉ་ལང་འོང་འདི་དེ་ལ་ཉེ་ཁྱེད་ཡ་ནང་གི་ལ་ལས་དེ་འདྲ་ས་ཆ་དང་འདྲ་ཟེར་ལ་འགྲོ་མི་ཕོད་ས་བཟོ་བ་རེད་ཟེར་དེ་རྫོགས་འདི་ལེ་རེད། ཁྱོད་གི་ཁ་རུ་དེ་སེམས་ནང་ལ་བཞག་དེ་ནི་ད་ཁྱོད་དེ་ནི་ང་བཟའ་ཚང་ཁ་ཁ་ཚེ་དགོས་རྫོགས་ལེ་རེད། ད་ཁྱོད་ང་ཆ་ལ་འདའ་མི་འདི་རེད་རྫོགས་གི་རེད་ལེ། ད་ཁྱོད་དེ་འདྲ་ཡིན་སོང་བ་ན་ནི་ཁྱོད་རང་ཉིད་དེ་ནི་རང་གི་གང་ལ་ལང་གང་ལ་ལྡང་དགོས་སོང་ན་ད་ཁྱོད་རང་ཉིད་འགྲོ་སོང་ནི་དེ་རེད། དེ་རེད་ཁོ་འདྲ་ཡིན་ན་གོ་ད་གང་ལྟར་དེ་ད་གང་གང་ལ་མི་འགྲོ་ཁོ་དེ་ནི་ད་ད་བཟོ་སེམས་ཅན་མང་པོ་འདི་འདྲ་བཟོ་བ་ལེ་རེད། དེ་ཡིན་དུས་དེ་ལ་ད་སྟོང་ཕྲག་མང་པོ་རེད། འདི་ཚོ་ཐམས་ཅད་ཁོ་མི་ཚེ་གཅིག་གི་ཁ་གསོ་ཟིག་ཡིན། དེ་ཡིན་དུས་དེ་ལ་ད་ཁོ་100%ད་ལོ་དེ་ནི་རྩྭ་ས་སྤྲང་བོ་ས་ཆ་འདི་ལ་ཁོ་མ་བསྡད་ནི་བཟང་དེ་ཁོ་སྨྱོ་ལེ་རེད་འཁྲུལ་ལེ་རེད། ད་འདི་རང་ཁྱེད་རི་ཁྱོད་གི་ར་ཡིན་འདི་ཅིག་གི་ཅིག་གོ་འདི་ཅིག་གི་བཟོ་རྒྱུ་དུ་སུ་ཐམས་ཅད་ཁྱོད་ག་རུ་སེམས་ཀྱི་འཁྲུལ་སྣང་ཡིན་ན་དེ་རེད། ཡང་མིན་ན་ཁྱོད་དེ་ནི་ག་རུ་འདའ་མི་འདའ་དེ་བཟོ་ནི་ཁོ་ནི་འགྲོ་ལེ་མེད་དེ་ཙི། ཡ་ད་ཁྱི་ཙི་འདི་ཙི་ཁྱི་ཙི་མེད་ཟེར། དེ་ནས་ད་རྒན་མོ་ཏིག་ཙི་དུ་ནོ་ད་མོ་དེ་འདྲ་འདའ་ཕེ་ས་མང་གི་རྫོགས་གི་རེད། འོ་ད་རྒྱག་འགྲོ་ལ་ཡིན་ཙི་དེ་ན་ད་ཁོ་ཚང་དེ་ན་རྟ་ཡག་པོ་བཟོ་ཟེར། ད་དེ་རྟ་དེ་ཁྱི་དེ་ན་རྒན་མོ་དེ་རྒྱག་སོང་ཟེར། ད་རྒད་པོ་དེ་དེ་འདྲ་ད་འགྲོ་རུ་མ་ཙི་རེད། དེ་ན་མ་སོང་རེད། མ་སོང་ད་ད་ཁུར་ཁེ་རེད་དེ་དེ་ཡང་ཁུར་ཁེ་དེ། འདི་ལྟ་དེ་ལ། ད་ཁུར་གང་ལྟར་དེ་འདྲ་ཁུར་ཁེ་རེ་རེད། ད་ཉིན་གང་འདྲ་ན་སུ་ཟིག་འགྲོ་དེ་བྱས་དེ་དེ་ལ་ད་དགོང་མོ་གཉིས་ཀ་ན་ཟོག་གི་ལྟག་སྒོ་ལ་མར་གང་ལྟར་སྦག་གི་རྩྭ་ཐང་ལ་ཕར་རྒྱག་ཁྱི་ནང་མར་སོང་ཟོག་དུ་སུ་ཐང་ཆེན་མར་ད་རེ་རེ་གཉིས་རེ་ཡོད་དེ་བྱས་དེ་ན་ད་རྒྱ་བོ་འདྲ་རྒྱག་དགོས་ཀྱི་དེ་འདྲ་ཡང་ན་མ་བྱས། ད་འགྲོ་དེ་ཡིན་ན་ཁྱི་ཤ་འདྲ་བཙོ་རྒྱུ་རེད། ད་གང་ལྟར་དེ་འདྲ་ཡང་མ་བཟོས་དེ་ན་ད་འདི་ཟེར་འདི་དེ་དེ་ལ་ད་རི་གི་མེད་ཟེར་གོ་གི་མེད་ཟེར་དེ་ན་འགྱང་ཤེས་ལེ་ཡིན་ཟེར་བདེ་མོ་ཡིན་ཟེར་སྐྱིད་པོ་ཡིན་ཟེར་ཁྱི་ཚེ་ཁྱི་ར་གི་གོ་གི་མེད་ཟེར་དེ་འདྲ་ཅི་དེ་ཟེར་འདི་དེ་དེ་ལ། དེ་ནས་ད་ཕ་ཁྱི་དེ་ན་ཉི་མ་སྐྱ་ཁྱི་ཡར་མ་ཁྱི་བདེ་བོ་སོང་ན་དེ་ཡར་མ་ཁྱི་འདུག་དེ་བྱས་དེ་དེ་ལ་ད་འགྱང་ཤེས་རེད། བདེ་མོ་སྐྱིད་པོ་ཡིན་ཟེར་ཁྱི་ཚེ་ཁྱི་ར་གི་མེད་ཟེར། ཉིན་ཚེ་ད་ཉི་མ་སྐྱ་ཁྱི་15ཡར་མ་ཨ་ཡི་དེ་སོང་དེ་ནས་ཉི་མ་སྐྱ་ཁྱི་15ཡར་མ་ཁྱི་རེ་བོ་སོང་ན་ཉིན་ཚེ་ཁུར་དེ་ན་ཟོག་དེ་དགོང་མོ་གཉིས་ཀ་ན་ཚེ་དེ་ནི་རྒྱ་བོ་ཟེར། ད་ཟོག་དེ་སྦག་ཙག་ལ་མ་ར་དེའི་ཚོགས་དེ་དེ་ལ་ཧ་ལམ་ཁྱེད་ཚོ་གི་རོགས་ད་རྒྱང་ཉིད་ཁྱེད་ཡིག་ཙེ་ཕར་ད་གོམ་པ་100ཡར་མ་གི་ཚང་མ་ཐོ་མི་རིགས་སེམས་ཟེར་མི་རོགས་ཡིག་ཙེ་དེ་འདྲས་ཟེར་རེད་དོ། རེད་དུ་དེ་ལ་དེ་ནས་ཁུར་གི་ཟོག་ཙི་གཉིས་བཞུགས་དེ་ནི་ད་ཁྱེད་གང་ལྟར་རྒྱ་བོ་འོ་མ་རྒྱ་ཚ་ཤོ་ཉེ་གི་སེ་འདྲ་ཁྱེད་སོང་ན་ཟོག་ཙི་གཉིས་བཞུགས་དེ་ནི་ཡ་ར་སྦག་གི་ནང་ལ་འཛིན་ཡོད་ཤེས་འདྲ་ཙེ་ཙེ་ཟེར་དེ་གཉིས་པོ་ན་ཨེ་འདྲ་ཙེ་དེ་ནི་མར་སྙན་གི་ནང་ལ་ཟོག་འདྲ་འདུག་གི་དེ་འདྲ་ཨ་ཡི་ཟིག་གི་ད་ཙམ་འབེན་འོང་ཟེར། ད་ནང་ཚེ་ཕ་ཁྱེད་ད་ཁོ་ནང་ཚེ་དེ་ནི་མི་རོགས་ཤིག་ནི་རོ། ད་གོམ་པ་100་200གི་དེ་ནི་ཟོག་ལུས་ཀྱི་ཚང་ཡར་མ་ད་མི་རིགས་ཤིག་ལ་ཐང་ལེ་རེད། ད་མི་རོགས་ཤིག་ལ་མ་ནི། ད་འུ་ཙི་དེ་ནི་ཨ་ཡི་ཟིག་འབེན་ཟེར། ད་ཙོང་མི་མེད་ལང་ཐོག་ས་ཐོག་ར་འགྲོ་བ་སོ་ཆོག་ཁེར་མ་མེད་ས། ད་མཚན་མོ་ནས་ཁ་ན་ད་གང་ལྟར་དེ་འདྲ་མར་མི་རོགས་ཤིག་རེད་རེད། ཙོང་ཐོང་གི་ས་ཆ་རེད། ཁུར་ཀེ་རོ་རེད། ཨ་ཡི་ཟིག་ད་ཚེ་ནང་ཡིན་མེད་ད་ཁོ་སྐྲག་ནོ་རེད་རེད། སྐྲག་ནོ་རེད། དེ་ཁྱི་སེ་འདྲ་སོང་ད་ཚེ་དུས་ཙེ་ཙེ་ཟེར། ཚེ་དུས་ཙེ་ཙེ་ཡིན་དུས་དེ་ལ་ཁྱི་ན་ཕར་སུ་ལས་འདྲ་ཙེ་ཙེ་ཙེ་ཟེར། དེ་གཉིས་བར་ན་ད་ཡ་ཙེ་ཙེ་ཡིན་དུས་དེ་ལ་ཟོག་ལུས་ཀྱི་ད་ཁུར་དེ་ནི་ཟོག་དུ་སུ་ཐང་ཁྱི་ད་ཁྱི་ཐོག་ཟོག་ལུས་འོ་ལས་ས་གི་ད་གང་ལྟར་ཟོག་མ་རུ་འདྲ་ཙེ་གང་ལ་རྒྱ་ཡོད་ན་ཟོག་ལུས་དེ་ད་གང་ལྟར་ཟོག་ད་ས་ཁྱི་ཙེ་འོ་མི་ཁྱི་གང་ལྟར་ཟོག་དེ་གང་ལ་རུ་ཙེ་གི་དེ་ད་ཟོག་ལུས་ཙོ་གི་ར་ད་ཟོག་ནང་ཚེ་གཉིས་དེ་གི་ཙོག་ཐ་ན་གཉིས་སུ་ལོང་དུ། ཨོའི། ད་ཉི་སེ་ཡིན་དེ་ནི་ཁོ་ཁྱི་རི་ལས་མ་ཕ་རྒྱུང་བཏང་འདི་དེ་ལ་ཧང་ལང་ད་གོམ་པ་500་600གི་ཚང་བཟོ་དགོས་སོང་ན་ཡང་ན་100་200ད་གང་ལྟར་ཁྱི་ཁྱི་སེ་ཡིན་སོང་ན་ད་མི་རོགས་ཤིག་ཟེར་ད་ཧང་ལང་ཧང་ལང་རྒྱུང་གཉིས་ཁྱི་དེ་ནི་ད་ང་ཚོ་རི་མགོ་ཕ་ཁ་ད་ག་མི་རི་སེ་ཧང་ལང་ཉེ་སང་དེ་འདི་ཁྱི་ན་ར་ར་སྟ་འོ་ན་དེ་ནི་ལོང་གི་ལ་རེད་དེ་ཁྱི་ད་དེ་སང་ཟེར་རེད་རྒྱུ་ར་དེ་རེད་དེ་དེ་ལ་ད་དེ་འདི་ཨ་ཡི་ཟིག་ཙམ་འབད་ཟེར་འབད་དེ་དེ་ལ་ད་ཕར་ཁྱི་ད་དེ་དེ་ལ་ཁྱི་ནི་སུ་ལས་འདྲ་ཚེ་དེ་ཚེ་ཟེར་འོ་ད་ད་དེ་དེ་ལ་ད་ཟོག་ལུས་ཙོག་ལ་ཉི་ཟི་ལོང་དོ་ཟེར། ད་ནི་ཁོར་དང་པོ་སྐྲག་ལེ་ནི་རེད་ཟེར། སྐྲག་ལེ་ནི་རེད་འདི། ཨ་ཁ་ར། ད་ཁོར་ག་ཁྱི་ལས་སྐྲག་འདི་ཅི་ཆེ་མང་གི་གང་འདྲ་ཁྱི་ཡིན་ནོ་འདྲ་བསམ་དེ་ནི། ཕ་རྒྱལ་འདྲ་འགྲོ་ལེ་ཚེ་ཨ་ཟེར། ད་ཁོར་ཁྱི་ཁྱི་ཟེར་འོ་སོང་ན་གང་ལྟར་ལན་ར་རྒྱག་དེ་ཚེ་ཟེར། རྫོགས་དེ་དེ་ལ། འདི་ཟོ་ཟེར་ནི། འབྲི་ག་མ་ཟེར། ཁྱི་ཟེར་ཟེར་གི་ད་གང་ལྟར་ཟོག་རེ་རེ་ཁ་ཉན་ཟེར་དེ་ནི་ད་འབྲི་ག་མ་ཟེར་ག་ཤེད་ཁྱི་ངོ་ག་ཟེར་ཁྱི་འགའ་ཟེར་དེ་ནི་ཟོག་གི་ཨ་ཁྱི་སུ་རེད་དེ་དེ་ཟེར་འོ་ཟེར། ཨ་ཡེ་བཟོ་ཟེར་ད། འོ་དེ་དེ་ལ། དེ་འདྲ་སུ་རེད་མ་དེ། ཁྱོད་ཆི་ཡིན་དེ་ཟེར་ཟེར། ང་། འདི་ལུང་པ་འདི་གི་ད། ད་ལྟ་ཁུར་འདུག་འདུག་ས་གི་དེ་ལུང་པ་དེ་རེད། དེ་ཕ་ཁ་གི་ལུང་པ་རེད། དེ་ཕ་ཁ་གི་ལུང་པ་དེ་ལ་དུད་ཚང་བསྡད་འདུག་ཟེར། ད་ཁུར་བ་ཉལ་བསྡད་འདུག་ཟེར། ད་ལྟ་ཁུར་བ་ཉལ་ཟེར་ན་ད་གང་ལྟར་ད་ན་དུད་ཚང་མང་པོ་བསྡད་འདུག་ཟེར། ད་ཁུར་འདྲ་ཡིན་ན་ད་ལྟ་ལུང་པ་ཚུ་ཁ་ཐོན་ནོ་འོ་དེ་རེད། ད་སྐྱེ་ན་ངས་ད་ཟེར་དེ་ཁུར་བ་གི་ལུང་དེ་ཁུར་བ་གི་སྡེ་བ་དེ་མ་རེད་གོ། དེ་ཕ་ཁ་གི་ལུང་པ་དེ་ཕ་ཁ་གི་ལུང་པ་ནང་ལ་ད་བསྡད་འོ་ཟེར། ད་སྐྱེ་ཐོང་འོ་ཟེར། དེ་ནས་ཁུར་ད་རྫོང་ཐོང་གི་ས་ཆ་ད་ད་ཉ་མེད་ས་དེ་ནང་བསྡད་འོ། དེ་ནས་ཡང་དེ་ཟེར་ཟེར་མོ། དེ་ནས་ཡང་མོ་གི་ཟོག་གི་ཨ་ཁྱི་སི་ཁྱི་མེད་ཤོག་དེ། དེ་ཆོག་གི་སི་ར་ཡི་དེ་དེ་ཟེར་མོ། མཛོ་དེ་དེ་ལ། ཟོག་གི་ཨ་ཁྱི་སི་ར་ཡི་མ་དེ། ཁྱོད་ག་ནས་ཡིན་དེ་དེ་ཟེར་མོ། དེ་ནས་ཡིན། ཟོག་མེད་ཤོག་དེ་དེ་ཟེར། འོ་ད་རེད་མ་དེ་མོ་ཁོ་དེ་འདྲ་ཟིག་རེད་མ་དེ་དེ་འདྲ་རྩ་བ་ཉིད་ནས་རེད་མ་དེ་ད། མདུན་ལམ་ཟེར་མང་གི་ད་ཁྱོད་ས་ཆ་གཞན་པ་གང་ལ་འོ་སོང་ན་མདུན་ལམ་མེད་དེ་ཟེར། མཛོ་དེ་དེ་ལ། ཨོ་ཡ་ཡ་ཡ། རྫིས་དེ་ནི། ཚེ་ཡི་རྒྱལ་སྐྱོ་ལེ་འདྲ་དེ་ཚེ་ཟེར། ཙའི་ཏོ་ཡོ་ཚེ་དེ་དེ་ལ་ཨ་ཡེ་འདྲ་ཟེར། ཚར་ཤང་གོ་གང་འདྲ་བོ་དེ་འདྲ་ཟེར་ལ། ང་ད་སྔན་ཆད་འདྲ་ཡིན་ན་ཨ་ཡེ་གི་ད་ཅི་རྩ་པ་དཀར་པོ་ཚོ་གི་ར། ལྷུ་ཙོག་འདྲ་ཚོ་གི་མ་ནི་དེ་འདྲ་གི་དེ་ཅི་ཚར་འདྲ་ཚི་ག་རེད་དེ་དེ་འདྲ་ཆེན་སོང་ན། ཨ་ནི་ཅུ་ཅི་གོ་ཟི་ཡག་པོ་འདྲ་གང་དང་ཟེར། ཨོ་ཡ། ད་ཨ་ཡེ་ཟེར་ལ་ཚོ་གི་ར་ལེ། ཨོ་ཡ། ད་ཁྱེད་ཚོ་གི་རོགས་དེ་འདུག་ད་ཅི་མཛེས་མ་འདྲ་ཟེར་ཚོ་གི་ར་ལེ། ད་ཅི་ཕལ་ཆེར་ད་ཁུར་ཡིན་ན་གི་ལོ་20་ད་30་འགའ་ཡར་མ་ད་དེ་ཡིན་གྱི་ར། ཨ་ཡེ་དེ་ག་ད་ལོ་20་ཡར་མ་གྱེན་དུ་འགྲོ་ཟེར། ད་ཅི་གང་ལྟར་ཕར་ལྟ་དུ་དེ་ལ་ཅི་མཛེས་མ་གི་ཚིག་ག་འགྲོ་ཟེར་དུ་འགྲོ་ཨ་ཡེ་བཟོ་ཟེར། དེ་ཁོ་གི་རྒན་མོ་འགྲོ་ཚར་ལ་ད་ད་ཟི་ཁའི་རྒན་མོ་ཁ་ཁ་ཚ་བཟོ་དགོས་ནི་ཆེ་ཟེར་ན་ད་གང་ལྟར་དུ་བཟོ་དགོས་ནི། ད་ཁུར་གོ་ཆེ་ཆེ་བཟོ་རུ་ད་ཨ་ཡེ་དེ་རྒྱལ་ཐང་ད་ཆེ་ཤི་རུ་གྲོགས་གི་ཁི་གཉིས་ཕར་ཚུར་སྐད་ཆ་འདྲ་བཤད་དེ་རེད་དུ་དེ་ལ། ད་ཁུར་གོ་ཆེ། ཡང་ནང་འདྲ་ཤོག་ད་དགའ་ལས་འདྲ་རེད་བཟོ་གི་རེད་ལེ། དེ་རེད་དེ་ནི། ཁྱེད་རྫི་རྫི་རྫི་ན་ཁྱེད་རྫི་བ་དེ་རེད་ཁྱེད་ཚོ་དེ་ན། ཡི་འདི་སུ་ཡིན་གྱི་རེད་ཨ་ན་ཁྱེད་ཚོ་དེ་ན། དེ་ནས། ད་ཨ་ཡེ་དེ་གི་ཅི་ཚ་བའི་ཚ་བའི་འདྲ་བརྩེ་དེ། ད་དེ་སོ་དེ་ད་ལ་མེད་ན། ད་མོ་རོ་འགྲོ་ལེ་རེད་ང་རྒྱག་འགྲོ་ལེ་དེ་ཟེར། མཛོ་དེ་དེ་ལ། དེ་ནས། ཁུར་གི་ཆི་ཟེར་ཟེར་ཟེར་ན། ད་ཁྱོད་ཨ་ཡེ་གི་བུ་མོ་ཁེར་མ་ཟེར། བུ་མོ་ལོ་ཆུང་འདྲ་བུ་མོ་ལོ་ཉུང་ཁེར་མ་ཟེར། ཚེ་ནང་གི་ད་འགྲོ་ཕོད་ཀྱི་མ་རེད་ཁྱོད། ད་འདི་ནས་ཕར་འགྲོ་དུས་ཁྱོད་ར་ཕར་འགྲོ་དགོས་ན་ད་ལུང་པ་གཉིས་ཀྱི་ཡ་ཕར་འགྲོ་དགོས་དུས་དེ་ལ་ཉི་མ་སྔ་དྲོ་ཟེར་འགྲོ་དགོས་ས་ད་དོན་འགྲོ་ཟེར་ནས་ད་ཨ་ཡེ་གོང་ཐོང་ར། དེ་འདི་དེ་ལ་ད་ཁྱོད་ཐར་གྱི་མ་རེད། ད་དོ་དགོང་ཕལ་ཆེར་ཁྱོད། ད་ཕར་ཁྱེད་མ་ཐང་ན་ཁོ་ངི་ས་ལ་འདའ་ཡོད་ཀྱི་ན་ད་མི་བདེ་ཅི་ཆེ་མེད་ཁོ་ངི་ས་ལ། ཁོ་རྒན་མོ་ག་ཁྱི་ནང་མེད། ད་ཁོ་ཁེར་ཡིན། དེ་ཁྱོད་དོ་དགོང་། ད་འདི་ན་ཁྱེད་འདའ་ཡོད་ཀྱི་ན། ཡང་མ་བདེ་ནང་གི་ད་ཁྱོད་ཆ་སི་ཐང་། ཟེར་དེ་ནི་དེ་ཟེར། མཛོ་དེ་དེ་ལ་ཨ་ཡེ་དེ་ཁྱེད་ངོ་ཚ་ལེ་འདྲ་ཚེ་དེ་ནི་ཁྱེད་ངོ་ཚ་ལེ་གི་ཚི་ག་འདྲ་དེ་དེ་ནི་མཛོ་གི་ར་ལ། མཛོ་དེ་ནི་ཚེ་གར་འདྲ་ཚེ་དེ་ཚེ་དེ་ནི། ཡ་ཡ་ཚེ་དེ་ནི་ད་རྒད་པོ་དེ་གི་ཚེ་ཚེ་ཁ་རྒྱག་འོ། ད་ནི་རྒད་པོ་དེ་གི་ཚེ་ཁྲལ་སོང་། ད་ཁྱོད་ནང་ད་ན་ཅག་ཟེར་ལེ། ཁྱེད་གཉིས་དེ་ཚེ་ཟེར། ཚེ་དེ། ད་ཁྱེད་གཉིས་ཡར་མ་སྐད་ཆ་འདྲ་ཤེས་དེ་ཚེ་དེ་དེ་ལ་ད་དོ་དགོང་ཁྱོད་འདའ་ཡོད་ཀྱི་དེ་ཟེར། ད་ཁུར་ཡང་ན་ག་ཁྱེད་སེམས་འདྲ་ཤོད་དེ་ནི་མཛོ་གི་ར་ལེ། དེ་རེད་ཟེར། ད་དོ་དགོང་ཁྱོད་འདའ་ཡོད་ཀྱི་ཀོ་ག་རྒན་མོ་ཁ་ཁ་ཚེ་དེ་ནི་ད་ཕལ་ཆེར་ཟླ་བ་ཙེ་ཙ་ཡར་མ་ཟེར་དེ་འདི་རེ་ཡོད་ན་མེད་ན་དེ་འདྲ་ཟིན། དེ་འདི་དེ་ལ་ད་ཁྱོད་ག་གང་ལྟར་ད་དོ་དགོང་ཕ་ག་འགྲོ་འདི་དོ་དགོང་འདི་ལ་ཁྱེད་འདའ་ཡོད་ཚེ་དེ་ཟེར་ཟེར། དེ་ཨ་ཡེ་དེ་གི་ཡ་ཚེ། དེ་ཁྱེད་གཉིས་ད་ང་དེ་ད་དེ་རང་མ་ཨ་ཡེ་དེ་ལ་ཁྱེད་འགའ་ཉལ་ས་འདྲ་ཁུར་གི་དེ་ནི་དེ་འདྲ་འོ་ལེ་རེ་དུ་སུ་ཐང་ཅིག་ད་ཁུར་གི་རྒན་མོ་དེ་གི་ཁྱེད་ཉལ་ཁྱེད་འདྲ་དུ་སུ་འོ་ས་ནས་དུ་སུ་ཐང་ཅིག་ཡ་ཀ་འདི་ནི་ད་དེ་རང་མ་ད་ལ་དེ་དེ་ཟེར་ཟེར། དེ་ཚ་ཉིན་ཉི་པ་ཨ་ཡེ་དེ་སྔ་སེ་ཡར་ལོང་དེ་ཚེ་དེ་དེ་ལ་ད་ཁུར་གི་སྐད་ཆ་ཤེས་ཟེར། སྐད་ཆ་ཅི་ཤེས་ཟེར་ཟེར་ན། ད་ཁོ་ཡིན་ན་གོ། ད་དེ་རང་མ་ནང་ཚེ་གོང་ལྟར་དེ་འདྲ་སྐད་ཆ་བཤད་དེ་དེ་ལ་མོ་ག་བཟའ་ཚང་མེད་ཟེར་དང་ར་རྫི་ཡོད་ས་གི། ད་བཟའ་ཚང་ཁྱི་འོ་ལེ་མ་མི་ལ་བཟའ་ཚང་ཁྱི་འོ་ལེ་མ་རེད་ལེ་ཡ། མཛོ་དེ་དེ་ལ་ད་ལེ་ཁི་གཉིས་ར་ར་སྐད་ཆ་བཤད་དེ་ཟེར། ད་ཕོ་སེམས་མོ་ལ་སོ་མོ་སེམས་ཕོ་ལ་སོ་དེ་ནི་མཛོ་གི་ར་ཕན་ཚུན་ལ་ཅི་འབྲེལ་བ་འདྲ་ཆོག་དེ་ནི་དེ་རེད་འོང་ཟེར། རེད་དེ་དེ་ལ་དེ་ཚ་ཉི་པ་ཁུར་གི་ཅི་ངོ་བས་ཆེ་ཆེ་འདྲ་ཚེ་དེ་ནི་ད་ཁོ་རྒན་མོ་ཡིན་ན་ག་ཁ་ཁ་ཚེ་དེ་ནི་ཆེན་པོ་ཅི་རེད་མེད་ཡ། ད་ངེད་གཉིས་དེ་ནི་བཟའ་ཚང་ཚེ་ན་ཁྱོད་ར་ཁོ་དེ་འདྲ་ཁྱོད་བློ་ལ་བ་ར་ཁོ་ར་ཡིན་ན་ག་ཚོང་མེ་མེ་ལོང་ཐོག་ས་དང་འདྲ་ཟེར་ལ་ད་ཅི་ཉ་ཉེ་ཆོག་གེར་མ་ཟིག་སོ་འདྲ་མང་པོ་སྟག་འདའ་དགོས་ན་ཁོ་ཁྱོད་དོ་ས་མང་ག་ད་ཁྱོད་ག་དེ་དེ་ནི་ང་རྒན་མོ་ཡོང་གི་ན་ཟེར་དེ་ནི། ད་ཕན་ཚུན་སྐད་ཆ་བཤད་དེ་ཟེར་ཟེར། ད་མུར་གོ་ཅི་ལོ་འདྲ་པ་དེ་ནི་མཛོ་གི་ར། ད་ན་དེ་འདྲ། ཕན་ཚུན་དེ་རེད་དེ་ནི། ཨ་ཡ། ད་དེ་ཚོ་གཉིས་གཉིས་པ་དེ་གི་ཟེར། ད་དེ་ནས་བཟུང་སྟེ་མཛོ་གི་ར། དེ་ནས་བཟུང་སྟེ། ད་དེ་རྒན་མོ་དེ་ཁུར་གི་ཆུང་ན་ཉ་ར་ཚེ་ཟེར། ཨོ་ཡ། དེ་ཚེ་དེ་ལ་ད་དེ་བཟའ་ཚང་ཚེ་དེ་ནི་དེ་ཟེར། ད་ནི་བཟའ་ཚང་ཚེ་དེ་འདྲ་ཚེ་འདི་དེ་དེ་ལ། ད་ལས་ཀ་སྤྲང་བཟོ་ཟེར་ད་འཇིག་རྟེན་དེ་ད་ཚུ་ནང་པ་སང་གི་ལས་ཀ་ཁྲི་ཁྲི་མི་རིགས་ལས་འགྲོ་སོ་ཟེར། ད་ཨ་ཡེ་ཟེར་ལ་རྫོགས་གི་ར། ད་ཁུར་གི་དེ་ལ་ངོ་མ་དེ་ནི་ཨ་ཡེ་འགྱིབ་པ། ཨ་ཡ། ཁྱེད་ཚོ་རུ་ད་བཟང་ཅི་ངོ་མ་མཛངས་མི་ཡིན་དེ་ཐང་ཅི་ཚོང་སོང་པ་ལྟ་བུ་ད་ཟའུ་སྐྱེ་ལོ་གི་སྟེང་ནས་བཤད་ན། ཤ་ཚ་སྔོ་ལ་སྨུག་པ། ཨ་ཡ། སྤྱི་བཏང་གི་སྟེང་ན་ཤ་ཚ་ཅིག་སྔོན་པོ་འདྲ་རེད་དེ། ཟླ་ཡིན་ཅིག་དམར་པོ་འདྲ་རེད། ད་དེ་ནག་པོ་རེད་ཟེར་ལ་རེད། ད་གང་ལྟར་དེ་ལྟ་བུ་ཟིག་ཤིན་ཏུ་ནས་ཀྱང་ད་གང་ལྟར་བློ་ལ་བབ་མོ་བཟོ་ཟིག་ད་གང་ལྟར་ངས་ཀྱི་ཤེས་ཤེས་མ་ཐུབ། མདོག་བཟོ་དགོས་ན་ཕལ་ཆེར་ད་ང་ཚོ་གི་སྟེང་ན་ཨ་ཡེ་དེ་གི་མདོག་ཕལ་ཆེར་འདི་ཡིན་གྱི་རེད་པ། ཕལ་ཆེར་འདི་མདོག་དེ་ཡིན་གྱི་རེད། ཨ་ཡ། དེ་འདྲ་དེ་ལ་ད་ཤ་ཚ་སྔོ་ལ་སྨུག་པ་དེ་འདྲ་བཟོ་ཟིག་ཨ་དེ་དེ་ལ་ད་ཁོ་རང་གི་བཟའ་ཚང་ཉ་ར་ཚིག་དེ་ནི། ཨ་ཡ། ད་ཁྱེད་གཉིས་བཟའ་ཚང་ཚེ་དེ་ཟེར་ད་འཇིག་རྟེན་སྟེང་དུ་ཚུ་ནང་པ་སང་གི་ལས་ཀ་ཡོངས་སུ་རྫོགས་པ་དེ་ལས་དེ་ནི། དེ་འདྲའི་ཚེ་ཚེ་དེ་ཟེར་འདི་དེ། ཉི་མ་ཟེར་ལ་ད་ཕལ་ཆེར། ཉི་མ་ཅག་ཅིག་15་ཡར་མ་ཁྱེར་བསྡད་འོ་སོང་ན་ད་ཡིད་དུ་ཆུ་ནང་ལ་བཞག་འདི་ནི་ཁུར་ཉིན་ཁ་ཡར་སོ་ཟི་རྒྱག་འགྲོ་ད་དགོང་མོ་གནས་ཀ་ནི་སོ་ཚེ་དེ་ཡ་རྒྱག་འདི་དེ་ལ་ད་ལྟ་བཟོ་སེམས་ཅན་དུ་སོ་ཐང་ཅིག་ཤ་ཤི་ཟིན་རྒྱུ་ཟི་ད་ཀྱང་གི་ཟ་རྒྱུ་མེད་ཟི་མེད་རྒྱུ་མེད་ཟི་ཆི་ཟི་ཅི་རེད་རྒྱུ་མེད་ཟི་ད་བདེ་འཇགས་ལས་བདེ་འཇགས་ཤི་རེད་འོ་ཟི། འོ་ད་དེ་ལ། ད་ཉི་མ་ཅག་ཅིག་15་ཟླ་བ་སྐྱེ་ཡ་མ་ཁྱེར་ཡོང་ན་མེད་ན། དེ་འདྲའི་ཡར་མ་ཟིག་གི་སྐབས་སུ། ཉིན་ཚེ་ཁུར་འདི་ཁུར་ནང་ཚེ་ཉིན་འདི་འདི་དེ་ལ། ད་ཀྱེ་ན་ཨ་ཡེ་དེ་ཁི་གཉིས་ཆ་ལ་འདྲ་ཉེ་དོ་ས་འགའ་དེ་ཡིན་ནའང་ད་ཁྱེད་ཚོ་གི་རོགས་དེ་འདི་ཆེ་ཉལ་ས་སེ་འདྲ་ཧང་ལང་ཧང་ལང་ད་ཕ་ཆ་ལ་ཉེ་འདི་ལ་རེ་མེད་དོ། ད་ཁྱེད་ཚོ་གི་རོགས་དེ་འདྲ་གང་གི་རྩ་པ་སེ་འདྲ་དེ་འདྲ་རང་རང་སོ་སོ་གི་གང་དུ་རྒྱུ་དེ་འདྲ་ཟིན་ལེན་ས་གི་ཡིན་འདི་དེ་ལ་དེ་ནང་ཚེ་ཁི་གཉིས་ཉེ་འདི་འདི་དེ་ལ་ནང་ཡོང་རེ་ཚ་ད་ཤ་འདྲ་ཚ་ཤ་འདྲ་གྲངས་སུ་འགྲོ་དེ། ཁང་པ་དེ་ཁང་པ་སི་སྦག་དེ་སྣུ་ཡག་བཟོ་གི་རེད་ལེ། དེ་སྦག་བཞག་དེ་ནི་པ་ཁྱི་ཁྱི་རྒྱའུ་དེ་དེ་སོང་དགོས་སུ་ད་ཁྱི་ཤི་འདྲ་འདྲ་གྲངས་མ་སི་འགྲོ་དེ་ཁྱི་རྒྱའུ་དེ་དེ་སོང་དགོས་སུ་དེ་འདྲ་སྣང་བ་སྐྱེས་སུ། ད་ཕ་ཁྱི་དེ་ནི་ཉི་མ་ཅག་ཅིག་15་ཟླ་བ་སྐྱེ་ཡར་མ་ཁྱི་དེ་འོ་ན་མེད་ན་ད་དེ་ཡར་མ་གི་དེ་འདྲ་སྣང་བ་སྐྱེས་སུ། ཁར་ཉལ་ཚ་སི་རེད་སུ་ནང་ཚེ་རེད། ཉལ་ཚ་སི་རེད་འདི་དེ་ལ་ཟླ་བ་ཤ་དོ་སི་ཡར་སྦག་ད་ཡར་དེ་ཁང་པ་དོ་ལི་ནི་མ་ཁང་དོ་དེ་ནང་མ་ཟླ་བ་སི་མོ་མ་ཤ་དོ་སི་སྐད་བཏང་འདི་དེ་ལ། ཨ་ཡེ་དེ་ཁོ་གོ་ཅི་རེད་ཅི་འདྲ་མེད་སོ། ད་དེ་ཁོ་རུག་དེ་སྣ་རྒྱག་དེ་ན་ཤི་འདྲ་གྲངས་སུ་གྲངས་ཆི་རེད་ཚང་འདྲ་སོང་ཉལ་ཚ་སི་རེད་འདི་དེ་ལ། ལག་པ་གི་འདྲ་ཨ་ཡེ་དེ་དེ་ལ་བཙལ་ཉལ་ཟེར་ཨ་ཡེ་དེ་མེད་ཟེར། ཨོ་ཆི་རེད་དེ་འདྲ་སོང་ཁོ་རུག་དེ་སོང་ཟེར། དེ་ནས་ཡང་ད་རྐྱེན་དུ་འདྲ་ཀ་ཞིག་ཡོད་སོང་ལ་མེད་ནོ་སོང་ཉལ་ཚེ་དེ་ཉལ་སོང་ཟེར་ཁོ་རུག་ཉལ་སོང་ཟེར། ཐེ་ཚེ་རེ་ཚོགས་དེ་ཡོང་ཤི་འདྲ་འདྲ་བཙལ་འགྲོ་ཟེར་བཙལ་དེ་ཟེར། ད་ནང་ཡོང་ར་ཟེར་ཕ་ཆེ་དེ་ནི་ནང་ལོང་རེད་ཡང་ཀ་ཡིན་ན་མེད་ན་ཁྱེར་རེ་ཡོད་ན། ཨ་ཡེ་དེ་ཁ་ཤས་རྒྱག་སོང་ཟེར་སོང་དགོས་ཟེར་རེད་དེ། ད་གོ་ཟི་ཟི་མྱང་ཟེར་གང་དུ་གང་ལྟར་སྐྱེ་རུང་མ་ལོ་ཟེར་ད་སྐྱེ་ད་ངན་ཅི་འདྲ་ཡིན་ན་ད་ཕ་ཆེ་ཕ་ཆེ་དེ་ནི་རྩ་བ་འདྲ་གང་དེ་བཙལ་དེ་དེ་ལ་ཕ་ཆེ་ད་ང་ཚོ་དོང་མ་སེ་འདྲ་འདྲ་ཤེར་གྲོགས་མ་ཆེ་མི་ལེན་ཡང་ད་གང་ལྟར་སྐྱེ་ཡིན་སོང་ན་ཡང་ཡང་། ཨ་ཡེ་དེ་སྐྱེ་རུང་མ་ལ་མ་ར། རང་ནོར་འཛིན་དུ་སོང་ཟེར། ཁ་ཤས་རྒྱག་སོང་ཟེར་སོང་དགོས་ཟེར་སྣང་བ་འདྲ་དེ་འདྲ་ཟེར་སྐྱེ་ཡོང་ཟེར། དེ་ནས། ད་ཁུར་གི་ཆི་རེད་དེ་འདྲ་སོང་ཤི་རེ་གྲངས་མ་དོགས་པ་ཟ་ཟེར་ན་དེ་རེད་མ་ཟ་ཟེར་ན་དེ་རེད། དེ་ཚོ་སོང་ཟེར་དེ་ཚེ་ཉིན་གཉིས་པ་ཁུར་གི་སོ་དེ་དེ་དེ་ནས་རྒྱག་སོང་ཟེར། རི་མགོར་ཐང་དུ་སོང་ལོངས་སུ་གཏོང་ཟེར་ཁར། ཨ་ཡེ་དེ་མདོག་ག་ཤེད་རྒྱག་གི་དེ་འདྲ་སོང་དགོས་ད་སྣང་བ་འདྲ་དེ་ཤ་དོགས་པ་འདྲ་ཟ་དེ་རེད་ཟེར་དེ་ནས་ཁུར་གི་སོང་ལོངས་གཏོང་ད་ཁྱེད་ཡིན་ས་ག་སོང་དགུན་ཁ་ཚེ་རྒྱག་ཁྱེད་ནོ་ཚེ་རྒྱག་དེ་རང་མ་ཁྱེད་ལྟ་དགོས་གི་སོང་ད། སྣང་བ་ཟེར་ལ་ཁྱེད་ལྟ་ལྟ་དགོས་གི་སོང་དེ་སོང་། སོང་དེ་ལ་དེ་རང་མ་ནང་ཚེ་ད་ཁུར་དེ་ནི་སྔ་ད་དེ་ཉིན་དང་ད་ད་ཁོ་རང་ལྟ་གི་དེ་ཟེར་ད་རྙེད་དགོས་ཁྱེད་རྙེད་མ་ཟེར་ཁུར་གི་དོ་དགོང་ཁྱེད་ལྟ་དགོས་གི་དེ་ཁྱེད་རེད་གི་ཁྱེད་ལྟ་དགོས་གི་སོང་ནས་དེ་རང་མ་ནང་ཚེ་དེ་དེ་ཟེར། འདི་དེ་དེ་ལ། ད་ནང་ཡོང་ནང་ཡོང་ར་ར་ནང་མི་ད་ང་ཚོ་མདོ་དེར་ག་ཚོད་ཅི་སུ་གསུམ་པ་ཡོ་ཡར་མ་ཁྱེར་ཡོད། དེ་ཡར་མ་ཟེར་རེད་དེ་ཐད་ཤོར་ཤོར་འདྲ་འདྲ་འདྲ་ཙེ་ད་ཙེ་ད་འདི་དེ་ལ་ད་ཨ་ཡེ་དེ་ག་ལེ་ད་ད་ཉི་མི་རིགས་དེ་ཉལ་ཆས་རྩ་པ་བཞག་ནས་ཡ་བའི་དེ་ནི་སྐྱེ་རུང་མ་དེ་ལ་ཡར་ལོང་དེ་ཁོ་ངོར་ཙེ་ད་ཡོ་ཙེ་ཁུག་དེ་ཡིན་གི་ད་ངོར་ཙེ་ད་ཡོ་དེ་དེ་སྦག་བཞག་ནས་བའི་དེ་ནི་སྐྱོ་གི་སི། དེ་ཁུར་གི་སོང་གི་ཁྱོད་མ་སོང་། ད་དེ་དེ་ཟེར། མ་འོང་གི་མེད་ཟེར། ད་ཙེ་ཐོག་ཙེ་མ་ཙང་འོང་གི་མེད། ད་ནང་ལོང་རེ་ཁ་ཅ་རྒྱའུ་མ་རྒྱུ་ཁང་ཚང་ཐེ་ཙེ་རེ་ཚ་དང་སྦ་དགོས་དེ་ག་ལེ་ཅ་ལ་ལ་ཚེ་འོང་ཟེར། ད་ཁོ་ཅི་དོགས་པ་ཟ་དོ་ལེ་རེ་གང་ལྟར། ཅེ་ལྟ་དགོས་གི་ད་ཁྱེད་རིག་གི་ཅེ་ལྟ་དགོས་གི་སྦ་དགོས་ཅ་ལ་ལ་ཚེ་ཟེར། ག་ལེ་ཅེ་ལྟས་ཟེར་ད་འཇིག་རྟེན་ལ་མ་རུ། ཨ་ཡེ་དེ་ཁ་སྣ་སྤུ་སོགས་ཡོངས་སུ་རྫོགས་པ་ཁྲག་གྱོན་གྱོན་དགོས་དེ། ལག་པ་དེ་སོགས་ཐམས་ཅད་དཔུང་པ་ཡན་གྱི་མན་ཆད་དུ་ཁྲག་གྱོན་གྱོན་རེད་དེ་ནི་ཐང་དུ་ཟེར། ཨ་ཡ། ད་ཁོ་གཉིས་ཀ་ཚེ་དེ་དེ་ནི་ད་གོམ་པ་རེ་པོ་གཉིས་པོ་ཚེ་དེ་ནི་དེ་སྦ་དགོས་དེ་ག་ལེ་ཡར་ཚེ་དེ་ནི་དེ་ཐ་ཀ་འདྲ་དེ་ཙོག་དེ་ནི་ཡར་གོམ་པ་རེ་པོ་ གཉེན་པོ་ཙི་ཡར་རྒྱལ་པོ་ཟེར་ད་ཁོས་རེད་ཟེར་ད་རྩ་བ་ཤ་ནི་པ་ལྟ་འདི་དེ་ལ་ད་ཁྱེད་འཇིགས་སུ་རུང་བ་རྫོགས་གི་ར། ད་དེ་འདི་ཁ་ན་པོ་སོགས་ཡོངས་སུ་རྫོགས་པ་དེ་ག་གི་ཁྲག་ཟེར་གི་ནང་སྣོད་དེ་ཚོ་སོང་གི་མར་ལག་པ་དཔུང་པ་ཚུན་ཆད་མར་ད་ལག་པ་གཉིས་ཀ་མར་ཁྲག་གི་ནང་ལ་སྣོད་དེ་འདྲ་བརྩིས་དེ་ད་དེ་ཚོ་ག་ལེ་མར་ད་མི་རིགས་ཉལ་ཆག་གི་ནང་ལ་མ་ཉལ་སོང་། ད་ཁྱེད་སྐྲག་སྣང་ཟེར་རེད་ཟེར་ད་བསམ་བློ་གཏོང་དུས་དེ་ལ་ད་ངེས་པའི་དེ་ནི་གོ་བ་ནི་སྐྱེས་དེ་ནི་ཁུར་ཨ་ཡེ་དེ་གི་ཁ་ཚོན་བརྫིས་དེ་ནི་འོ་ད་ད་ནི་དེ་ནི་གཅན་གཟན་གདུག་པ་ཅན་སྤྲང་བོ་སོ་མོ་གི་ད་ལ་ཤུགས་ཚོན་ར་ད་100%་ཟེར་ངི་ཁྱི་ནང་དེ་འདི་ཨ་ཡེ་འཛི་ཚོན་ར་ཟེར་ཨ་ཡེ་དེ་ཁ་ཚོན་ར་ཡི་དེ་ལས་ཨོ་ནང་ཚེ་གཉིས་འདི་དེ་ལ་ཨོ་དེ་ནང་ཚེ་གཉིས་ཚོ་ཁྱི་སྤྲང་བོ་སོ་དེ་ཨོ་དེ་གཉིས་དེ་ལ་ཨ་ཡེ་དེ་ནང་ཚེ་ཁུར་རྒན་མོ་སྔ་མ་དེ་གི་རྫོགས་གི་རེད། ཨོ་ནང་ཚེ་གཉིས་འདི་དེ་ལ་དེ་ཚོ་ཨ་ཡེ་ཁྱི་ནང་འཛི་ཚོན་འཛི་དེ་རེད། ཨོ་འཛི་འདི་དེ་ལ་མི་རིགས་དེ་འདི་ཁ་གྲག་གི་མེད་ལེ་རེད། དེ་ནི་ད་ཁྱི་སྐྲག་སྣང་འདྲ་རེད། དེ་རེད། དེ་དེ་ལ་ད་ད་ཁ་རྒྱལ་ཐ་འདི་ག་ལེ་མི་རིགས་མགོ་ད་འདི་ཚི་ཚི་ལོང་དེ་ནི་ཁོ་ག་ལེ་མོ་ཙག་ལ་རྒྱལ་ཚོང་དེ་རྫིས་དེ། ཨོ་ཡ་ད་དུ་སོ་ཐང་ཆེན་རེ་རེ་ཁ་གཉིས་ཀ་ཤོག་དེ་ན་ད་འདྲེ་མོ་ཆང་འཛིན་གི་སོང་དེ་ད་སྐྲག་སྣང་རེད། དེ་ནི་དེ་རེད་འོང་། ཡིན་ནའང་ད་འདྲེ་མོ་རེད་རྫོགས་དགོས་ན་ཁོ་ཤི་ར་སྐྲག་མ་ཐག་མ་སྐྱེ་རེད། ད་དེ་ཚེ་གཉིས་པ་ཁུར་ད་ནི་སྐྲག་ཡུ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 ་དེ་ལ་ད་ཁྱོད་རང་འདང་ཤེས་ཟིན་འདང་དེ་ནི་རི་མགོ་སོ་ཟི་སོང་དེ་ཚེ་ཟ། ཚེ་དེ་དེ་ལ་དེ་ཚེ་རེ་ཚོ་ད་ཕ་གི་དེ་ནི་ད་ཉི་མ་ཚུ་འགྲོ་འདྲ་རེ་ཁུར་གི་སོ་དེ་ཚེ་དེ་ཡ་རྒྱ་བོ་འདི་དེ་ལ་ད་ཁུར་ད་ཁུ་ཚོ་འདའ་འདི་ས་དེ་ཉི་མ་ཕ་གི་དེ་ཤ་ཚུ་དང་ལ་རི་མཐོན་པོ་བཟོ་ཟ་དེ་མགོ་ན་ལྟ་བ་ང་འདྲི་སྤེ་ཟེ་ལྟ་ཆེན་དང་གི་ལྟ་བ་ང་འདྲི་ཐང་ཟེ། ད་ལྟ་བ་དེ་ཚོ་ཐང་ཆེན་གི་བར་ཀྱང་གི་ཚེ་དེ་ནི་རྒྱ་བོ་ཟེར་ད་ཁུར་གི་དེ་ནི་སྐྱེ་དེ་དེ་ནི་ཁྱེད་ཡིན་ནོ་སོང་དེ་ནི་སྐྱེ་གི་དེ་ཟེར། ད་དེ་ཚེ་རེ་ཚོ་ད་ཕོ་སང་ནི་ལྟ་བ་ང་འདྲི་ལྟ་བ་ལྟ་ཆེན་དང་གི་དེ་ནི་ཕོ་སང་ང་འདྲི་ཐང་དེ་ཟེར། ཨའི། ཁྱེད་ཟེར་ཟེར་ན། ཁྱོད་དེ་ནི་ཙོང་མི་མེད་ལང་ཏོག་ས་ཐོང་འོང་འགྲོ་ཟེར་ལ་དེ་ཚོ་ཁེར་མ་འདའ་འདི་དེ་ལ། ནང་ཚེ་གཅན་གཟན་འདྲ་ཁྱེད་ཐང་ཨ་འགྱང་གི་དེ་ཟེར། ཨོ་གཅན་གཟན་རྩ་བ་ཉིད་ནས་འོང་གི་མང་གི། ཁོ་འདི་ན་ཟླ་བ་གསུམ་བཞི་ལྔ་ཟེར་གི་ར་ཡིན་ཐ་ན་དེ་ན་ཉི་མ་བཙལ་དེ་འདི་གཅན་གཟན་ཁེར་མ་ཟིག་འདི་ན་འོང་མ་ཉིད་གཅན་གཟན་ཟིག་འདི་ན་མེད་དེ་ཚོ་དེ་དེ་ལ། འོ་ད་ཁོང་རང་ངི་ས་ལ་དེ་ན་འཇིགས་སུ་རུང་བ་གི་གནས་ཚུལ་ཟིག་ཅི་རེད་ཟེར་ན། གཅན་གཟན་ཟིག་ལ་རྫོགས་གི་ར་ལ། འོ་ད་སྟག་རེ་རྫོགས་དགོས་ན་སྟག་མ་ཡིན་ཟེར། གཟིག་རེ་རྫོགས་དགོས་ན་གཟིག་མ་ཡིན་ཟེར། ད་སྟག་ཟིག་དང་འདྲ་ཁྱི་རེ་རྫོགས་དགོས་ན་དེ་འདི་རྫོགས་མི་ཤེས་ཟེར། ལུས་པོ་དེ་འདི་སྤུ་ཡེ་ནི་མེད་ཟེར། དེ་འདྲ་གི་ད་འཇིགས་སུ་རུང་བ་ཟིག་དེ་འདི་ནང་ཚེ་ཐང་དེ་ནི་ཉི་མ་རེ་རེར་དེ་འདི་ཟོག་40 50 60 70་དེ་འདྲ་ཚ་ཟ་འདྲ་འདུག་ཟ་དེ་དེ་ཟ་དེ་དེ་ལ་ཡང་ཟ་ལུགས་གཞན་དང་མི་འདྲ་བ་ཆི་རེད་ཟེར་ན། ད་སྤྱང་ཀི་འདྲ་གཟིག་འདྲ་སྟག་འདྲ་དེ་འདྲ་གི་ཟ་དེ་དེ་ལ་སོ་བརྒྱད་དེ་ནི་རེ་རེ་ཁ་ལ་ཟ་འདྲ་རེད་ལ། དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་ཟོག་ཡིན་ན་འདྲ་སུ་ཡིན་ན་འདྲ་ཇི་སྙེད་ཅི་འཇུག་རྒྱས་འགྲོ་ན་ཡར་ཁོག་པ་ནང་དང་ཐད་ཀར་དུ་ཡོག་ཏུ་ད་ལྟ་གཟུགས་སེམས་ཀྱི་ཐོག་སོང་སྙེག་འགྲོ་འོང་ཟོག་གི་རེད། ད་དེ་འདྲ་གི་དེ་འདྲ་གཅན་གཟན་སྤྲང་བོ་ཐང་གི་སྲིད་ཁོང་རང་ང་སར། ཨ་ཡ། ད་ཉི་མ་45་ཟིག་གི་རིང་དེ་ལ་ཁོང་རང་རྩ་བ་ཉིད་ནས་འདའ་མ་བྱས་དེ་ནི་ཕལ་ཆེར་དེ་ནི་ཁོང་རང་ང་སར་ད་ཟོག་ལུག་500 600་ཟིག་དེ་འདྲ་ཡར་མ་མི་ལི་ཚེ་དེ་ཟེར་ཟེར་ཏེ། དེ་ནི་ཁྱོད་ཚོ་ང་སར་ཁྱེད་འོང་ཀྱང་དེ་ཟེར། ཁོང་ཚོ་ང་སར་དེ་འདྲ་སོང་འོང་འདི་གི་མང་གི་ཐང་འདི་གི་མང་གི་རེད་འདི་གི་མང་གི་དེ་ཟེར་ལེ་ཟེར། ད་དེ་ཆི་ཡིན་ནོ། ད་ཁོང་རང་ང་སར་ལ་དེ་འདྲ་ཐང་གི་གོ། ད་ཁྱོད་ཚོ་དོ་ཟ་ཀྱི་མ་གཏོགས། ད་དེ་ཐང་ཤེས་ས་མང་གི་དེ་ཚོ་དུ། དེ་ནས་དུ་སོ་ཐང་གི་ཕར་རྒྱ་ད་དེ་ནས་ཕར་ལུང་པ་གཉིས་ཀྱི་ནང་དུ་ལ་ད་གཟོད་ལུང་པ་དེ་ནས་ཕར་གཉིས་ཡར་མ་ཟིག་གི་ཐལ་བདེ་བ་བོ་དེ་ལ་ད་དེ་རང་ཡིན་སོང་། ཡིན་དུ་དེ་ལ་དེ་ནས་ཁུར་གོ་ད་དོགས་པ་ནི་སྐྱེས་དོ། དེ་ནས་ད་ཁྱེད་ལྟ་དགོས་ཀི་སོང་། དེ་རང་མ་ནང་ཚེ་ཁུར་གི་སོ་དུ་དགུན་ཁ་སོ་དུ་ཚེ་དེ་རྒྱག་སོང་། ད་ཁི་གཉིས་ཉིད་དེ་ཁུར་གི་ཁྱེད་ད་རྩེད་མོ་ཁ་ཚ་ཨ་ཡེ་དེ་ལ་བཤད་རྒྱུ་ཟེར། ཁི་གཉིས་རྩེད་མོ་ཚེ་འདྲ་མི་འདྲ་དེ་འདྲ་མཛོ་དེ་ད་ཁུར་གི་ཤེས་རེ་ཁྱེད་ཁྱེད་ཚོ་གི་རོགས་དེ་འདྲ་ཤེས་དོ་ཧོ་རྩ་བ་ཉིད་ནས་མ་ཆེ་ཟེར། ད་དེ་དེ་ཟེར། ད་ཁུར་གི་ཁྱེད་དོགས་པ་ཟ་ཟེར། ད་100%་ཁྱེད་ཉེས་ཆེ་རེ་མང་གི་སོང་དགོས་ཟེར། ད་སྣང་བ་འདྲ་སྐྱེས་དེ་ནས་དེ་འདྲ་རེ་ཡོང་ཟེར། ད་དོ་དགོང་ཁྱེད་དོ་རོགས་ཚེ་ལྟ་དགོས་ཀི་སོང་དེ་དེ་ཟེར། སྟེང་དུ་དེ་ལ་ད་ཁུར་མ་ཉེས་ཟེར། ད་ཉེས་གོ་ཁྱེད་འདི་འགྱོ་མ་དེ་དེ་ཟེར། ད་ནི་ནང་ཡོད་རེད་ཡིན། ད་ཨ་ཡེ་དེ་ཐེ་ཚོ་ལངས་སོང་ཟེར། ང་རྩ་བ་གི་ནང་ན་སྐྱ་ན་རུ་ཡ་སྐྱེ་རུ་མ་ལངས་དེ་ད་སྦ་ཡ་ནི་ཕ་སྦ་ཡི་དེ་ཟེར། ད་ནི་ཁུར་ག་རྒྱབ་སོང་ཟེར་ད། ཨའི། ད་ཁུར་རྒྱབ་སོང་ཟེར། ད་ཨ་ཡེ་དེ་རྫི་རྫི་ཁམས་ཙའི་དེ་ཟེར་ཙའི་དེ་ཟེར་རྒྱབ་སོང་སྐྱེ་རུ་མ་རྒྱབ་དེ་ཟེར། ད་ཁྱེད་ཐོག་སོ་ཐང་ཆེ་སའུ་དེ་ཟེར་ཚེ་དེ་མ་ཚ་ཡིན་ཙེ་མོ་དེ་ཟེར། ད་བ་འདྲ་ཁྱེད་ད་ཧ་ལང་ཧ་ལང་སོ་ཤོག་དེ་ཟེར། ཨོ་མ་ཟེར་གོ། དེ་རང་མ་ཟླ་བ་ལ་ནི་ཤོག་མང་གི་ཟེར། ད་གང་ལྟར་ངས་དེ་འོང་དེ་ཤོད་ད། དེ་རང་མ་ཟླ་བ་ལ་ནི་ཤོག་མི་ཟེར། ད་གང་ལྟར་ད་ང་ཚོ་གི་ཚིག་པ་ད་ཡིན་སོང་ན་ཉེ་གི་ཟེར་མི་འདྲ། ད་གང་ལྟར་ཁྱེད་ཡིན་སོང་ན་ཟླ་བ་རྩ་བ་ཉིད་ནི་ཤོག་མི་ཟེར། ནག་ཧོ་རེ་རེད་གི་ཟེར། དེ་ནས་ཁུར་ད་ཨ་ཡེ་ད་མར་ཞབས་བུ་ལེ་ལེ་ནི་རྫོགས་གི་ར། དེ་སྦག་ཞབས་པ་བུ་ལེ་ལེ་ཁུར་གོ་ཡོད་ལ་མོ་ཡར་ལོང་ནི་ཚལ་པའི་དེ་ནི་བཙན་འགྲོ་འདི་དེ་ལ་ཨ་ཡེ་དེ་ལ་ཨ་འདྲ་ཚོ་ལྟ་འདི་དེ་ལ་ནང་ཚེ་འགྲོ་འདི་ཁྲེ་ཁྲེ་འོད་གི་འདྲ་ཚོ་འོད་ཆགས་གི་ཟེར། ད་ནང་ཚེ་སྐྱེ་རུང་མ་ལ་ཚེ་པ་ཐོང་ནི་རྒྱག་འགྲོ་ར། ད་ཙོང་ཐོང་ར། ཙོང་ཐོང་ནི་པ་ཨ་ཡེ་དེ་ཚོ་རྒྱག་འགྲོ་འདི་དེ་ལ་ལུས་པོ་ཐང་ཆེ་ཁྲ་འོད་གི་ཚོ་ཆགས་དེ་མི་རིགས་ཁོ་ར་ཁོ་ཡི་ཁྲེ་ཁྲེ་སྲིད་གི་ཟེར། ཨོ་ཡ། ད་དེ་འདྲ་རྒྱག་འགྲོ་ཟེར། ད་ཁུར་ག་ཙེ་ཙེ་ཁ་ཙེ་ཙེ་ཁ་རྒྱག་སོང་ཟེར། ཙེ་ཙེ་ཁ་ཙེ་ཙོང་འདི་དེ་ལ། ད་ད་དེ་གི་དེ་ཁོ་ཚང་གི་ད་ད་ཁུར་འདའ་འདི་ས་གི་དེ་ནས་ཕ་ཟེ་ཕར་འགྲོ་ས་ཟེར་ལ། ལུང་པ་ཟིག་གི་ནང་དེ་ལ་ཡར་ལུང་པ་ཕུ་ཟེར་ལ་ཡར་འགྲོ་ས་ཟེར། དེ་ལུང་པ་ཕུ་དེ་ནས་ཡར་རྒྱག་རྒྱུ་ཟེར། ད་ཁུར་ག་ཙེ་ཙེ་ཁ་ཙེ་ཡ་ག་དང་ནི་མར་གེ་ཁ་དྲང་བོ་རེད་ཟེར། ས་ཁྱི་དེ་དང་འདྲ་དྲང་བོ་བཟོ་ས། དེ་གེ་ཁ་ང་ས་ཐང་ཚོ་དེ་ཚོ། ད་ཁྱི་གང་ལྟར་དེ་ཁྱི་ཚོ་གི་རོ་དེ་གེ་ཁ་ནི་རྩིས་ལས་འདྲ་གང་ལྟར་ཁྱི་རྩིས་སོང་ནི་ཁྱི་རྩིས་དེ་ཚོ་དེ་ནས་ནི་ནོག་ཤི་རེ་རེ་ཁྱི་རྩ་རེད་འདི་ཀྱི་མང་གི། ཨོ་ད་ཏོག་ཙེ་འོད་ཚོང་དང་དེ་མང་གི་སེ་གང་ལྟར་ཨ་ཡེ་དེ་ར་གི་མང་གི་སེ་ཉེ་བ་ཚ་གོ་རྒྱུ་ར་གི་ཙ་གི་མང་གི་སེ། ད་སྐྲག་སྣང་རེད་ཟེར་ཁུར་གོ། ད་100%ཟེར་འདི་མྱི་རེད་མ་གི་མི་མ་ཡིན་འདྲ་ཁྱེད་ཡིན་སོང་ན་ཡིན་སང་གི་སོང་དེ་ད་མགྱོགས་ཚིག་རྒྱག་འོང་ཁྱི་ནང་ཚིག་རྒྱག་འོང་ད་ཁུར་ཁྱེད་སྐྱབས་འགྲོ་སོང་དེ་འདྲ་ཁྱོད་རང་བཙལ་རྒྱུ་སོང་དུད་འགྲོ་ཡར་མ་ཚིག་དེ་ནི་ཁྱི་ནང་ལ་བསྡད་དེ་དེ་ཚེ་ལས་སོ་དེ་ཚེ་རུ་ཚོ་ནང་ལོང་མ་ལོང་ཁང་ཚ་འདྲ་ཐབས་སུ་ད་འཇིག་རྟེན་ཐེ་ཚོམ་མར་ཧ་ཤི་སྤྲང་བོ་སྒྲོག་དེ་ནི་ད་ཐང་དུ་འགྲོ་སྲིད་ན་ཡང་ཧ་ཤི་འདྲ་སྤྲང་བོ་སྒྲོག་ཐང་དུ་འགྲོ་སྲིད་ད། ད་ཕ་ཁྱེད་ད་ནང་ལོང་དོ་ལས་ས་གི་ཐེ་ཚེར་ཛ་སྦ་གོ་དེ་སྐྱ་ལ་ལ་ཚེ་ནང་ཛུ་ཙའི་དེ་ལས་སུ་ད་འགྱུ་ད་ལུ་པོ་ཁྲ་ཁྲོ་རེད་གི་ཟེར། ལུ་པོ་ད་ཁ་ཚོང་འདྲ་ཡིན་ན་དེ་ངོ་དེ་ད་ལག་པ་ཉེ་མ་ཏོ་དེ་ད་ཁྲོ་རེད་མང་གི་ཟེར། ད་དེ་རང་ང་ཚོ་གི་འདི་ཁྱེད་ཡིན་སོང་ན་ད་གོང་ཐོར་ལུ་པོ་ཁྲེ་ཁྲེ་མ་ཁྲོ་གི་ནང་ལ་ཤིང་ཡོང་འདྲ་རེད་གི་ཟེར། འོ་ཡ་ད་ཁྱོད་ནང་ཐང་དུ་གི་ད་ཟེ་སྤྲང་ཟེར་ལོང་གི་ཟེར། ད་ཁྱེད་སྡུག་པ་ཁྱེད་དེ་ཁྱེད་རེད་ཟེར་ནས་ཟེར་ག་སོ་གི་ཟེ་འདྲ་སྤྲང་ཟེར་ལོང་ད་མ་ར་ཨུ་ངོ་དུ་གི་ཧ་ཡག་འདྲ་སྤྲང་ཟེར། དེ་ཚེ་འདྲ་ཟེར་ད་དེ་ཚེ་མ་ད་ར་ནང་ཉེ་གི་ཟེར། ད་ནས་ཁུར་གི་ད་ཁྱེད་ཉེ་གོ་མ་ཟེར་ནང་ང་ཡང་ནང་ལོང་སྐྱེ་ད་དེ་དེ་ལ་ད་ཁྱེད་ཚེ་ཁྱེད་མང་གི་ཟེར་ག་ཚོ་ཨ་ཡིན། ད་དེ་མཛེས་མ་དེ་རེད་ལེ། ཨོ་མཛེས་མ་དེ་རེད་གི་ཟེར། ད་ནི་ཁྱེད་ས་མ་དེ་དེ་འདྲ་སྤྲང་ཟེར་རེད་དོ་ཟེར་གི་ཟེར། ཨོ་ཡ། ད་ནི་ཁོ་དེ་ཉོ་པ་སུ་ཟི་ཡོ་རི་མགོར་སོང་དེ་ཚེ་ལས་སུ་ད་དེ་ཚེ་རུ་ཚོ་འོང་ཁ་ཚོ་ལྟ་བ་ཡ་ཟེར་ཐང་གི་ཟེར། རི་མགོར་ཐང་གི་ཟེར། ད་ཁོང་རང་ང་སར་མདོ་དགོང་དེ་དང་ཡོང་དེ་རྐྱེན་ཟེར་དེ་རྒྱག་དེ་ནི་ཚོ་གི་ར། རྐྱེན་ཟེར་དེ་ཚ་རྒྱག་ཚོ། ཨོ་སོ་སྐྱ་ཆི་ས་ཤུ་ཤི་དེ་དེ་ཚོ་དེ། ད་ཁོང་དང་གི་མེ་མདའ་འགའ་རྒྱ་ལས་ཡང་ནང་རེ་དེ་འདུག་ཕ་ཆེ་སོ་ལྔ་ཆི་ཁྲ་ཆི་དེ་གྱོན་གྱོན་ཆི་ཚེ་ས་ཤུ་ཤི་དེ། ད་མདོ་དགོང་དེ་ནི་མེ་མདའ་མང་པོ་ད་དེ་ཚེ་ལས་ཡང་ཕ་ཆེ་དེ་ནི་ད་འདི་ཤེར་སྤྲང་མ་ཆི་ས་ཤུ་མ་དེ་དེ་གོ། ཡིན་ནའང་ད་ཁྱོད་ཚོ་འདི་རང་ཐང་ཨང་ཚོ་མདོ་དགོང་གོ་ཐང་མ་ཡོང་པ། ཨོ་ཡ། ད་རྐྱེན་ཟེར་སྤྲང་ཟིག་གི་ལུ་པོ་ད་པུ་ཡིན་མེད་ཟིག་དོན་དག་ཟིག་ད་ཤིན་ཏུ་ནས་ཀྱང་རྐྱེན་ཟེར་ཆེན་པོ་བཟོ་གི་རེད། འོ་ད་སྟག་རེ་བཟོ་གི་ནི་སྟག་མ་ཡིན་ཟེར། གཟའ་རེ་བཟོ་གི་ནི་གཟའ་མ་ཡིན་ཟེར། དྲེད་མོང་རེ་བཟོ་གི་ནི་ད་སྟག་ཟིག་སེམས་ཅན་ད་ཁྱི་རེ་ཅན་དུ་བཟོ་མི་ཤེས་ཟེར། དོན་དག་གི་དེ་ད་རྐྱེན་ཟེར་སྤྲང་ཟིག་མདོ་ཁོང་རང་ང་སར་ཐང་ཚོ་ད་ཁྱེད་ཚོ་ཨར་ཁ་དོ་ཟ་ཅན་མ་མདོ་གོ་ཁོ་ཚོ་གཉེན་ཡོངས་རྫོགས་པ་གི་གྲ་སྒྲིག་ཅན་མེ་མདའ་རྒྱག་དེ་ཚེ་ལས་ཡང་ད་ཤི་རེ་མང་པོ་ཅི་ས་ཤུ་མ་དེ་ད་དོ་ཟ་ཟིག་མ་ཚིག་འདི་བཟང་དེ་ད་ཡག་པོ་ཟེར་རེ་སོང་100%ཟེར། ད་ཁྱེད་ལྷ་འདྲེ་མང་མ་ཡིན་འདྲ་ཁྱེད་ཡིན་ན་ཁྱེད་ཡིན་ས་འགའ་མ་གཏོགས་མྱི་འདི་རྐྱེན་ཟེར་རྩ་བ་ཉིད་ནས་རེད་མང་གི་ཚོ་དེ་བཟོ་འདུག་ད་ཁུར་གི་སོང་ལ་སོང་ད་ཡ་ད་100%ཁོ་རྒན་མོ་དེ་བཟོ་གི་ར་ཁུར་ཨ་ཡེ་དེ། ད་གོང་ལྟར་དེ་འདྲ་ས་ཐོ་ལོ་འདི་ནང་ཚེ་ཟེར་ཁུར་ཁྱི་ནང་འཛུལ་ཚང་བས་དེ་ཡིན་འདི་དེ་ལ་ད་ཁུར་ཨ་ཡེ་སྔས་མ་དེ་གི་དེ་འདྲ་ཁྱི་ཟིག་ཡོད་ལ་རེད་ཟེར་ན། ད་རྐྱེན་ཟེར་དོན་དག་སྤྲང་ཟེར་ལ་ལུ་པོ་ལུ་པོ་ཡེ་ནི་མེད་ཟེར་དོན་དག་ཟེར། ད་བྲག་ངོ་ནི་མར་ངུ་ངུ་འབད་ཚེ་ད་གོང་ལྟར་དེ་འདྲ་འདི་ང་གི་འགྲོ་འདྲ་མི་འདྲ་ཚེ་དོན་དག་ཟེར་ག་ར་ཡེ་དེ་ལ་རེད་ལེ། དེ་ཡིན་འདི་དེ་ལ་ཁུར་གི་དེ་འདྲ་དུ་སུ་ཐང་ཁྱེར་ཁྱེད་ཡེ་མ་ཤེས་རེད། ད་100%། ད་གོང་ལྟར་དེ་འདྲ་དེ་ཡིན་ས་གི་སོང་ཁུར་གི་དོགས་པ་ཟ་དེ་རེད། རེད་དེ་དེ་ལ་ད་100%ད་ཁོ་ལྟ་ཡག་བརྩི་དགོས་ཟེར་ག་ལྟ་ཡག་ཟེར་མ་བྱེད་ཟེར་ན་རྩ་བ་ཉིད་ནས་རེད་ས་མང་གི། ད་ཁུར་གི་དེ་སོང་སོང་དེ་དེ་ལ། ད་ཁུར་གི་དེ་འདྲ་ད་བཟོ་སེམས་ཅན་དེ་ཟ་འགྲོ་རྒྱུ་མེད་ལ་རེད། ཡར་ཕེ་ཁ་ཅེ་ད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 ་རེད། ད་ཁྱི་རེད་དེ་ཅེ་ལྟ་དགོས་ཟེར་གི་དེ་སོང་ཟེར། ཉིན་ཚེ། ན་ད་ཁུར་གི་ཁྱི་རེ་སྤྲང་མ་རྒྱག་འགྲོ་དགོས་ན་གང་ལྟར་ཁྱེད་འགྲོ་མ་ཕེ་འདྲ་ཁྱེད་ཡིན་སོང་ན་ཉིན་ཚེ་ཟེར་རེད་ཚོ་དུ། ད་ནང་ཚེ་ཟེར་ལ་ཟླ་བ་འདྲ་སྲིན་མོ་མ་ཟིག་ཤོག་དེ་ནི་དེ་རེད་དོ་ཟེར། ད་ཁུར་གི་དོ་རེ་ད་ལྟ་དགོས་ཟེར་གི་དོ་རུ་ཅི་ལྟ་དགོས་ཟེར་གི་དེ་སོང་ཟེར། འོ་མ་རེད་གོ་མ་རེད་གོ། ད་ངས་རྗེས་སོང་ཟེར་ཨ། དེ་ཚ་ཉི་ཚ་ཉི་ཟེར་ལ་ཁྱེད་ཚོ་དུ་ཟེར་ན། མོ་ཡིན་ད་མིན་ད་སུ་ཟིག་འགྲོ་དགོས་ཟེར་དེ་ཚོ་འདུག་ཟེར། མོ་ཅེ་སུ་ཟིག་འགྲོ་དགོས་དེ་ཚོ་འདུག་ཟེར། ད་ཁྱོད་འགྲོ་མི་དགོས་དེ་འདྲ་དེ་སྔ་འདྲ་ཡིན་ན་ཁོ་དེ་སུ་ཟིག་སོང་དེ་ལེ་རེད། ད་ཁྱོད་སུ་ཟིག་འགྲོ་མི་དགོས་དེ་ཟེར་ཟེར། ཨ་ཧ་མ་རེད་མ་རེད་ད། མོ་ཡིན་ད་མིན་ད་མོ་ད་ད་དེ་རེད་སུ་ཟིག་ཅེ་འགྲོ་དགོས་དེ་ཚོ་ཟེར། ད་ནས་ཁུར་གི་ཁྱི་དོགས་པ་འདྲ་ཟ་ཟེར། དོགས་པ་འདྲ་ཟ་དེ་ནི། ད་ཁྱི་ལྟ་དགོས་ཟེར་གི། འདི་སུ་ཟིག་འགྲོ་ས་ཁྱི་ཚིག་དེ་ཁྱི་ལྟ་དགོས་ཟེར་གི་སོང་དེ་ནི་དེ་སོང་ཟེར། སོང་དེ་དེ་ལ། ད་ནི་མུར་སུ་ཟིག་རྒྱག་སོང་ཟེར་ད། སུ་ཟིག་འགྲོ་དེ་ད་ཁུར་ག་ལེ་སོ་རྒྱག་དེ་ནི་མུར་ཁྱི་ཚེ་ཟེར་གི་དེ་དེ་ནི་ད་དེ་རྒྱུན་འགྲོ་དེ་དེ་ལ་ད་ཁ་ཚོ་ནང་ཚེ་ཟེར་ལུང་པ་ཟིག་ཁོལ་རྒྱག་དེ་ཟེར་དེ་ནང་ནི་ཡག་རྒྱག་དེ་ཟེར་ད་ཁྱི་དང་སོ་དེ་ག་དེ་ཕུ་དེ་ཁྱི་དེ་འོ་ལེ་ཟེར། རྒྱག་འགྲོ་དེ་དེ་ལ་ད་ཁ་ཚོ་ནང་ཚེ་ཡོད་ན་གད་ཁ་ཟེར་གི་དེ་ཐང་དེ་དེ་ལ་ཁྱི་སྤུ་གྲི་འདྲ་ག་ཚེ་དེ་ནི་ཁྱི་རིག་དེ་མི་ཤེས་ཟེར་ད་མེད་ཁྱི་དེ་ཟེར་དེ་ལེ། འོ་དེ་ཁོ་དང་ད་དེ་གད་ཡག་དང་རྒྱག་དེ་ཟེར། དེ་གད་ཡག་དང་སོང་ཟེར། ད་ནི་ཁུར་གི་ཁྱོའི་དོགས་པ་འདྲ་ཟ་དེ་ནི་ད་ཨི་གད་ཡག་ནི་ཁྱི་ཚིག་འདི་སོང་ནོ་སོང་དེ་ནི། ག་ལེ་རྒྱག་སོང་དེ་གད་གི་དེ་ནི་ཁོས་ཀྱི་དེ་ལེ་ཟེར། ཨོའི། ཨ་ཡེ་དེ། མ་ག་དེ་གད་ཡག་ད་ན། རྡོ་ཕ་བོང་ཆེན་པོ་ཟིག་གི་ཟེར་དེ་གི་རྡོ་ཕ་བོང་ཆེན་པོ་དེ་གི་སྟེང་ད་ན་ཚེ་དེ་དེ་ནི། མུར་གི་མགོ་དེ་ག་ལེ་ཚེ་ཀོ་དེ་ནི་བཟོ་གི་ར་ལེ། མུར་གི་མགོ་དེ་ག་ལེ་ཚེ་ཀོ་དེ་ནི་སྐྲ་དེ་འདྲ་ཚེ་མུར་གི་ཤེས་འདི་ཟིག་གི་ཟེར། ཨའི། ད་མུར་གི་མགོ་དེ་ཚེ་ཀོ་དེ་ནི་སྐྲ་དེ་མུར་གི་འདྲ་ཚེ་ག་ལེ་ཚེ་ཤེས་ཡ། རྡོ་ཐུག་དང་དེ་གི། འོ་ད་འཇིག་རྟེན་ད་མི་མ་ཡིན་རེད་དག་ད་འདྲེ་རེད་དག་ད་ངོ་མ་ཁུར་གི་སེམས་ཐག་པོ་ཐག་བཅད་དེ་ན་ད་ཚེ་གྲུབ་ནའི། ཚེ་གྲུབ་འདི་དེ་ལ་ད་ཁྱི་ནོ་རྒྱག་སོང་། ད་ཁྱི་ནོ་ལ་དེ་དེ་ཚེ་འདི་དེ་ལ་ད་དེ་ཚེ་ཨ་ཡི་ད་ཐང་གི། འོ། ད་ཁྱོད་ག་ལ་སོང་། ཁྱོད་ང་ཚོ་ག་ང་ཚོ་སོ་ནི་འགྲོ་ཁྱོད་ང་ཁྱི་དོགས་པ་འདྲ་ཟ་འདི་སང་ག་ཁྱོད་དོགས་པ་ཟ་དེ་ནི་ང་གཉིས་བཟའ་ཚང་ཚེ་འདའ་འོ་འགྱོ་འོ་རེད། ཙ་ཡིན་ན་མ་གཟིགས་ལོང་དེ་རེད་གི་ཟེར། ཁོ་ཁྱོད་ཙ་ཀྱི་མ་ཚེ་ཁོ་ཁྱོད་ཙ་ཀྱི་ཤེས་མ་དེ། ཁོ་ག་ཙ་ལ་མ་སུ་དེ་ཇི་ལེ་ཟེར། ཨོ་མ་རེད་གོ་མ་རེད་དེ་འདྲ་མ་རེད་ཨ། ཨ་ཡ། ཨ་ཡེ་དེ་ད་གོང་དར་ད་ཟིག་གད་ཁ་དེ་ནས་ཙེ་བཏང་འདི་དེ་ལ་ཕ་ནང་དེ་ལ་རྡོ་ཟིག་དེ་ང་དེ་མུར་གི་མགོ་དེ་ག་ལེ་ཙེ་ཀོ་དེ་ནི་སྐྲ་དེ་ག་ལེ་མུར་གི་ཤེས་དེ་གི་ཟེར། ད་ཁོ་སྐྲ་ནང་རེད་དེ་ནི་ཨོ་སྐྲ་ནང་རེད་དེ་ནི་ཚེ་གྲུབ། ཁོ་སྐྲ་ནང་རེད་ཚེ་གྲུབ་འདི་དེ་ལ་ ཁོ་དེ་ཁོ་ད་ཁོ་ཚོ་སྦ་ཕོད་དེ་ར་དེ་རྒྱལ་ཐང་དུ་ཨ་ཡི་དེ་སྦ་རྒྱན་དེ་ཡིག་ཁྱོད་ག་ན་བྲོས་དེ་ཟེར། ཁྱོད་དེ་འདྲ་ཚ་བའི་ཚ་བའི་སྤྲང་བོ་ཟིག་རེད། དེ་ནི་ག་ན་བྲོས་དེ་ཚོ་དེ་ཟེར། སྤྲང་བོ་ཟིག་ལོང་གི་ཟེར་ལྟ་དེ། ཁོ་བྲོས་ནི་ཅི་མེད། ད་འདི་ན་ཁྱོད་གི་སོ་ཚེ་དེ་ཡིན། ཁྱོད་ཅག་འདྲ་ཁྱོད་ར་ཀི་དགོས་གི། ད་གོང་དེར་དེ་འདྲ་ཁྱོད་ར་ཚུར་འདྲེ་སོ་ཁོ་མགྱོགས་མགྱོགས་ལ་མིན་པ་ཁོ་བྲོས་ལ་ཅི་མེད་ཟེར་སོ་ཟེར། སྤྲང་བོ་ཟིག་ལོང་གི་ཟེར། ཨོ་ཡ། ཤིན་ཏུ་ནས་ཀྱང་གཏམ་རྒྱུད་ཡག་པོ་ཟིག་ཡིན། རྣམ་པ་ལྷན་རྒྱས། འདྲེ་སྒྲུང་རིང་མོ་ཟིག་ད་མནའ་ར་རྡོ་མིག་གི་དུས་སུ་བཙོང་བ་དེ་འདྲ་ཟིག་ཡིན། དེ་ན་ང་ཚོ་གི་ད་འདྲེ་སྒྲུང་འདི་ཐོག་མ་ངོས་བཟུང་འདི་དེ་ལ། ཐོག་མར་མ་ཤེས་འདི་དེ་ལ་ད་ང་ཚོ་གི་འདྲེ་སྒྲུང་འདི་བཙོང་ས་གི་ཁོར་ཡུག་དེ་ཤེས་ཨ། དེ་ནས་ད་ང་ཚོ་བཀའ་གདམས་གླེགས་བམ་གི་ནང་དུ་ན་ཤར་རྡོ་རྗེ་གདན་གྱི་ཚོང་ཚོགས་ན་གནས་སྤུ་རྒྱལ་བོད་ཀྱི་རྩ།